འོ་ལགས་སོ། ད་ང་ཚོ་ཁ་སང་ག་པར་སླེབས་ཡོད་ཟེར་ན་ལོ། འོ་དེ་རིན་ཆེན་ཕྲེང་བ་ལེའུ་དང་པོ་ཚིགས་བཅད་དེ་94་ལ་བཞག་ཡོད་པ། ཚིགས་བཅད་94། ད་ཚིགས་བཅད་94་གི་གཞུང་དོན་འདྲ་པོ་དེ་ད་ཁ་སང་ཞུས་པ་ནང་བཞིན་བྱས་ནས་ད་དེ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཟེར། ད་ང་ཚོ་མཉམ་གཞག་ཡེ་ཤེས་ལབ་དུས་ག་ལ་མཐོང་ལམ་ཐོབ་པ་ཡན་ཆད་ཀྱི་ད་སྟོང་ཉིད་མངོན་སུམ་རྟོགས་མཁན་གྱི་བློ་དེ་ཚོ་ལ་ཡང་འཕགས་པའི་མཉམ་གཞག་ཡེ་ཤེས་ཟེར་གྱི་ཡོད་རེད། དེ་ཡིན་དུས་ད་སེམས་ཅན་གྱི་ས་ལ་འཕགས་པའི་མཉམ་གཞག་ཡེ་ཤེས་ཟེར་དུས་མཐོང་ལམ་ཡན་ཆད་ཀྱི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ལ་འཕགས་པའི་མཉམ་གཞག་ཡེ་ཤེས། ད་དེ་ད་ཅིག་གིས་མ་འཁྲུལ་བའི་བློ་བཞག་གི་ཡོད་རེད། གཞན་མ་གཏོགས་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་གང་ག་ལོ་ད་འཁྲུལ་ཤེས་བློ་བཞག་གི་ཡོད་རེད། བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སེམས་ཅན་གྱི་བློ་གང་ཡིན་ད་དེ་མ་འཁྲུལ་བའི་བློ་དེ་མ་ཡིན་པའི་ཤེས་པ་གང་ག་ལོ་ད་ཅིག་ཆོས་ག་རེ་སྣང་བས་ནས་ཡང་ཀུན་རྫོབ་ཀྱི་ཆོས་ག་རེ་སྣང་བས་ནས་ཡང་དེ་ལ་ཡང་བདེན་པ་བདེན་སྟོང་ག་རེ་ཟེར་བདེན་གྲུབ་བཟོ་འདྲ་ཅིག་སྣང་བསྡད་ཀྱི་ཡོད་རེད། དེ་ཡིན་དུས་བདེན་སྣང་དེ་བདེན་པ་གྲུབ་པའི་སྣང་བའི་ཤེས་པ་དེ་འཁྲུལ་ཤེས་ཆགས་བསྡད་ཡོད་རེད་བ། ད་འཁྲུལ་བའི་ཤེས་པ་ཡིན་པ། དེ་ཡིན་དུས་ག་ལ་ད་ཁ་སང་གི་མཚམས་དེ་ལ་ཡང་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ད་ཅིག་གི་ད་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་སྐྱེས་པ་ཡིན་ན། ད་ཅིག་གི་ཕྱི་ལོགས་ཀྱི་འབྱུང་བ་བཞི་ལ་སོགས་པ་དེ་ཚོ་གི་བློ་དེ་ཚོའི་ཡུལ་དེ་ཚོ་ད་དེ་འདྲའི་གི་ག་རེ་ཟེར་བ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡ་ད་ཤར་གྱི་མ་རེད་ཟེར་ཅིག་ད་ཀུན་རྫོབ་ཀྱི་ཆ་ནས་ཤར་གྱི་མ་རེད། དེ་ཀུན་རྫོབ་ཀྱི་ཆོས་དེ་ཚོ་བདེན་པར་གྲུབ་པ་ཡང་སྣང་གི་ཡོད་མ་རེད། གང་ཡིན་ཟེར་ན་སྟོང་ཉིད་ལ་གཉིས་སྣང་ནུབ་པའི་བློ་ཡིན་པའི་ཕྱིར། ད་དེ་གསུང་གི་ཡོད་རེད་རོ། ཁ་སང་དེ་མཚམས་དེ་རེད། དེ་ཡིན་དུས་ད། སྲས་སྒྲ་གཅན་འཛིན་གྱིས་གསུངས་པ་ནང་བཞིན་བྱས་ནས། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། སོ་ད་སྟོང་པ་ཉིད་ཟེར་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ད་སེམས་ངོ་ལ་ཡོད་བསྡད་པ་ཅིག་དེ་གི་ཡུལ་རེད་མ་གཏོགས་སོ་སྐྱེ་གི་ཡུལ་དང་། དེ་ནས་ཀྱི་འཕགས་པའི་གི་ཤེས་པ་ཡིན་པ་ཡིན་ན་ཡང་ད་མཉམ་རྗེས་ཐོབ་པའི་བློ་དེ་ཚོ་གང་ག་ལོ་དེ་ཡུལ་དུ་བྱེད་ཐུབ་ཀྱི་མ་རེད། ཕྱི་མ་ཞིག་གཟིགས་ཐུབ་ཀྱི་མ་རེད་ཟེར་གི། འོ་མཚམས་དེ་ནས་འགྲོ་ནས་ད་དེ་རིང་མཚམས་དེ་དེ་ནས་མ་རེད་ཤག་ཚིགས་བཅད་95་གི། འོ་རྩ་བ་དེ་ཞུས་པས་ན། དེ་ནི་རིང་དང་ཐུང་བ་དང་། ཕྲ་སྦོམ་དགེ་དང་མི་དགེ་དང་། དེ་ནི་མིང་དང་གཟུགས་དག་ཀྱང་། མ་ལུས་པ་ནི་འགག་པར་འགྱུར། བྱས་ཙང་ད་ང་ཚོ་ཁ་སང་ཞུས་པ་ནང་བཞིན་བྱས་ནས་རིང་བ་དང་ཐུང་བ་ཟེར་ཡ་ཅིག་རིང་ཐུང་ཅིག་ང་ཚོ་མ་གི། འོ་བསྡུས་གྲྭའི་སྐབས་ལ་རྩོད་ཡོང་དུས་ག་ལ། དབྱིབས་ལ་ཡང་རིང་བ་དང་ཐུང་བ་ལ་སོགས་པ་བཞག་གི་ཡོད་རེད། ཕྲ་བ་དང་སྦོམ་པ། ད་དེ་འདྲའི་བཞག་ཡོང་དུས་ག་ལ་དེ་ཚོ་གང་ག་ལོ། ལྟོས་མེད་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། ད་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་མེད་པ་དེ་ཁ་སང་ཞུས་པ་དང་གཅིག་པ་རེད། ལྟོས་མེད་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། དགེ་བ་དང་མི་དགེ་བ། དགེ་བ་ཟེར་ནས་འདྲ་འདུག་མི་དགེ་བ་ཟེར་ནས་འདྲ་འདུག་དེ་ཡང་དགེ་བ་དེ་ཡང་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་དགེ་བ་བསགས་དགོས་ཡ། མི་དགེ་བ་དེ་ཡང་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་དགེ་བ་བསགས་མི་དགེ་བ་བསགས་ཡ་ལ། ད་དེ་འདྲའི་གི་རྐྱེན་བྱས་ནས་དགེ་མི་དགེ་ཡང་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། དེ་བཞིན་དུ་མིང་བྱས་གཟུགས་བྱས་ད་དེ་ཚོ་གང་ག་ལོ། རང་ངོས་ནས་མ་གྲུབ་པ་ཡིན་དུས་ག་ལ། འདི་འདྲ་བའི་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཡང་དེ་ཚོ་གང་ག་ལོ་ད་རང་ངོས་ནས་གྲུབ་པ་དེ་བློ་རང་ངོས་ནས་རེད་བསམ་པའི་བློ་དེ་དཔེ་འགག་འགྲོ་ཡ། ད་འཕགས་པའི་མཉམ་གཞག་ཡེ་ཤེས་མངོན་དུ་གྱུར་ཡོང་དུས་ག་ལ། ད་མངོན་དུ་ཟེར་ནི་མི་འདུག་སྟོང་ཉིད་མངོན་སུམ་རྟོགས་ཡོང་དུས་ག་ལ། ད་ལྟ་བཤད་བཤད་ཡ་གི་ཆོས་དེ་ཚོ་རང་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་ཚོ་ཆ་ཚང་འགག་འགྲོ་ཡ། ད་རང་ངོས་ནས་གྲུབ་པ་ཡིན་ན་དེའི་མཉམ་གཞག་ཡེ་ཤེས་ཟེར་དགོས་ཡ་ཅིག་མ་གཟིགས་པ་ཡིན་ཙང་དེའི་བློ་ལ་འགག་གི་རེད་ཟེར་ཅིག་མ་ལུས་པ་ནི་འགག་པར་འགྱུར། དེ་འགག་ཟེར་ཡ་དེ་ཅིག་གི་བློ་དེ་ལ་ཡ་ག་རེ་སྣང་བསྡད་ཡོད་རེད་ཟེར་ན། སྟོང་ཉིད་ཁོ་ན་མ་གཏོགས་སྣང་གི་ཡོད་མ་རེད། ད་སྟོང་པ་ཉིད་ཁོ་ན་མ་གཏོགས་ཡུལ་ཆོས་ད་ང་ཚོ་ཡིན་ན་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་ཁོ་ན་སྣང་མཁན་དེ་ད་འཕགས་པའི་མཉམ་གཞག་ཡེ་ཤེས་ཆགས་བསྡད་ཡོད། དེ་ཡིན་དུས་ག་ལ་ང་ཚོ་དོན་དམ་བདེན་པ་ཟེར་དུས། དོན་དམ་བདེན་པ་ཟེར་དུས་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་སྣང་ཞིང་དོན་ལ་ཡང་བདེན་པ་མེད་པ་སྣང་ཚུལ་གནས་ཚུལ་བདེན་པའི་ཆ་ནས་དོན་དམ་བདེན་པ་བཤད་ཀྱི་ཡོད་རེད། ད་དོན་དམ་བདེན་པ་ཡུལ་དུ་བྱེད་མཁན་བློ་དེ་ལ་འཕགས་པའི་མཉམ་གཞག་ཡེ་ཤེས། སེམས་ཅན་གྱི་ས་ལ་འཕགས་པའི་མཉམ་གཞག་ཡེ་ཤེས་རེད། དེ་འདྲ་ཡིན་པ་ཡིན་ཙང་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་ཡང་ད་ནི་ད་ལྟ་སྔོན་ལ་ཞུས་བཞག་པའི་ཆོས་ཅན་དེ་ཚོ་རང་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་འགག་འགྲོ་ཡ། རང་ངོས་ནས་གྲུབ་པ་དེ་སྣང་གི་ཡོད་མ་རེད། དེ་ཡིན་དུས་མ་ལུས་པ་ནི་འགག་པར་འགྱུར། འོ་དེ་འདྲ་གསུངས་ཡོད། དེ་ནས་དེའི་གཞུག་གུ་དེ་ལ་ཡང་། ང་རང་ཚོ་སྟོང་པ་ཉིད་ཟེར་ཡ་དེ་ག་དུས་ནས་ཡོད་རེད། ག་དུས་འགོ་བཙུགས་པ་རེད་ཟེར་ན། སྟོང་པ་ཉིད་ཟེར་ཡ་དེ་མཐའ་མེད་དེ་ཉིད་ཅིག་རེད། ད་སྟོང་ཉིད་མཐའ་མེད་དེ་ཉིད། གདོད་མ་ནས་སྟོང་པ་ཉིད་དེ་ཡོད་བསྡད་པ་ཅིག་ད་ལྟ་སྟོང་པ་ཉིད་གྲུབ་བསྡད་པ། སྔར་ནས་བདེན་པར་གྲུབ་པ་བཟོ་འདྲ་ཅིག་དེ་འདྲའི་རེད་པས་ཟེར་ན་དེ་མ་ཡིན་པ། ད་ང་རང་ཚོ་སོ་སོ་སྐྱེ་བོ་རྣམས་ལ་སྟོང་པ་ཉིད་ཟེར་དུས་ག་ལ། སྔར་ནས་རང་ངོས་ནས་གྲུབ་པའི་བཟོ་འདྲ་ཅིག་ད་ལྟ་རང་ངོས་ནས་མ་གྲུབ་པ་བཟོ་འདྲ་ཅིག་དེ་འདྲའི་བཟོ་འདྲ་ཅིག་བློ་ལ་ཤར་བས་ན་དེ་ནོར་འཁྲུལ་ཡིན་པ་གསུངས་བཞག་པའི་རྩ་བ་དེ། གང་མ་ཤེས་ཕྱིར་རྣམ་ཤེས་ལ། སྔོན་ཆད་བྱུང་བ་དེ་ཀུན་ནི། དེ་ཉིད་ཆད། དེ་ཤས་ཆེ་ན་རྣམ་ཤེས་སུ། ཕྱིས་ནི་དེ་དག་འགག་པར་འགྱུར། བྱས་ཙང་སྟོང་པ་ཉིད་ཟེར་དེ་གདོད་མ་ནས་རང་བཞིན་གྱིས་གྲུབ་མེད་པ། གདོད་མ་ནས་རང་བཞིན་གྱིས་མ་གྲུབ་པའི་གནས་ལུགས་དེ་གདོད་མ་ནས་ཡོད་བསྡད་ཡ་ཅིག་དེ་ཡིན་དུས། སྟོང་པ་ཉིད་ཟེར་དུས་ག་ལ། ཟབ་པ་ཞི་བ་སྤྲོས་པ་དང་བྲལ་བ་ཟེར་ཏེ། སྤྲོས་པ་དང་བྲལ་བ་ཟེར་ནི་བདེན་པར་གྲུབ་པའི་སྤྲོས་པ་དང་བྲལ་བ། སྔར་ནས་བདེན་པར་གྲུབ་པའི་སྤྲོས་པ་དང་བྲལ་བ། ད་ལྟ་ཡང་བདེན་པར་གྲུབ་པའི་སྤྲོས་པ་དང་བྲལ་བ། མ་འོངས་པ་ཡིན་ན་ཡང་ད་བདེན་པར་གྲུབ་པའི་སྤྲོས་པ་དང་བྲལ་བ། སྟོང་པ་ཉིད་ཟེར་ཡ་དེ་བདེན་སྟོང་གི་ད་བདེན་པར་གྲུབ་པའི་སྐབས་མེད་པ་ཞིག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་སོ་སོ་སྐྱེ་བོ་རྣམས་ཀྱིས་ཅིག་གིས། གདོད་མ་ཉིད་ནས་རང་བཞིན་གྱིས་མེད་པ་དེ་ད། སོ་སོ་སྐྱེ་བོ་རྣམས་ཀྱིས་དཔེར་ན་མིག་རབ་རིབ་ཀྱིས་བསླད་པ་ཟེར། མིག་རབ་རིབ་ཀྱིས་བསླད་ལབ་དུས་ག་ལ། ང་རང་ཚོ་མིག་དེ་ལ་ཡང་གཟུགས་མཐོང་ཡག་གི་ད་ནུས་པ་འདྲ་པོ་ཅིག་ལ་ཡང་ད་འགལ་རྐྱེན་བྱས་ནས་བར་ཆད་བྱས་ཏེ་རབ་རིབ་ཟེར་ཏེ་གསལ་ལ་མ་གསལ། མིག་གསལ་ལ་མ་གསལ་བྱས་པའི་སྐབས་དེ་ལ་ཕ་རོལ་པོ་ལ་ཡུལ་དཔེ་དེ་རྣམ་པར་དག་པ་ཅིག་ཡོད་པ་ཡིན་ན་ཡང་ཡུལ་དཔེ་གསལ་པོ་ཅིག་ཡོད་པ་ཡིན་ན་མཐོང་མ་ཐུབ་ཡ་དེ་རབ་རིབ་ཀྱིས་བྱེད་ཀྱི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་སོ་སོ་སྐྱེ་བོ་རྣམས་ཀྱིས་སྟོང་པ་ཉིད་གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་ཡོད་བསྡད་པ་དེ་ལ་རང་ངོས་ནས་མ་གྲུབ་པ་མ་ཤེས་ཡ་རྒྱུ་མཚན་ནི་ག་རེ་རེད་ལབ་ན། གཏི་མུག་མ་རིག་པས་བསྒྲིབས་ནས་མ་ཤེས་པ་རེད། སོ་སོ་སྐྱེ་བོ་རྣམས་ཀྱིས་གཏི་མུག་མ་རིག་པ། གཏི་མུག་མ་རིག་པ་འདི་གིས་བསྒྲིབས་བྱས་ནས་མ་ཤེས་པ། དེ་བྱས་མ་རིག་པ་ལབ་དུས་ག་ལ། མ་རིག་པ་ཟེར་དུས་ག་ལ་ད་དེ་ཁོ་ན་ཉིད་མཐོང་བ་ལ་སྒྲིབ་པའི་ཆ་ནས་མ་རིག་པ། བྱས་ཙང་སོ་སོ་སྐྱེ་བོ་རྣམས་ཀྱིས་དེ་མ་ཤེས་ཡ་རྒྱུ་མཚན་དེ་ག་རེ་ཟེར། གང་མ་ཤེས་ཕྱིར། གང་མ་ཤེས་པ་རྒྱུ་མཚན་དེ་ག་རེ་ཟེར་ན། འོ་ད་གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱི་མ་རིག་གི་དབང་གིས་བསྒྲིབས་བྱས་ནས་དེ་ནི་མ་ཤེས་པ་རེད། སོ་སོ་སྐྱེ་བོ་རྣམས་ཀྱིས་དེ་ནས་མ་ཤེས་པ་དང་མ་མཐོང་བ་རེད། ད་སྟོང་ཉིད་མངོན་སུམ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་རྣམ་ཤེས་ལ་སྔོན་ཆད་ནས་རང་བཞིན་གྱིས་མ་གྲུབ་པ་དེ་ད་ལྟ་ཡང་རང་བཞིན་གྱིས་མ་གྲུབ་པ་མངོན་སུམ་དུ་ཤེས་པ་རེད། དེ་ཉིད་དེ་ཤེས་ཆད་ན་རྣམ་ཤེས་སུ་ཕྱིས་ནས་འདི་དག་འགག་པར་འགྱུར། དེ་བྱས་ཙང་སྟོང་པ་ཉིད་ཟེར་ཡ་དེ་གདོད་མ་ཉིད་ནས་རང་ངོས་ནས་མ་གྲུབ་པ་དེ་ཡོད་བསྡད་པ་དེ་རང་ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མངོན་སུམ་དུ་གཟིགས་ཤིང་མངོན་སུམ་དུ་མཐོང་བའི་ཆ་ནས། མངོན་སུམ་དུ་མཐོང་བའི་ཆ་ནས་དེ་མངོན་སུམ་དུ་མཐོང་བའི་སྟོབས་ཀྱིས་དེ་ནི་སྟོང་ཉིད་གཟིགས་པའི་གཟིགས་ངོ་ལ་ཡང་ཕྱིས་སུ་དེ་ནས་དེ་གི་འབྲེལ་བའི་ད་ལྟ་དེ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཕྱིས་ལ་ཡང་རྗེས་ལ་ཡང་ད་སྟོང་པ་ཉིད། སྟོང་པ་ཉིད་སྟོང་པ་ཉིད་མཐོང་བ་མ་གཏོགས་སྟོང་པ་ཉིད་བདེན་པར་གྲུབ་པའི་སྣང་བ་སོགས་ལ་ཅིག་ཡོང་གི་རེད་པས་ཟེར་ན་དེ་ཡོང་མ་རེད། དེ་ཡིན་དུས་ག་ལ་ང་རང་ཚོ་ཀུན་རྫོབ་ཀྱི་ཆོས་དེ་བདེན་པར་གྲུབ་པས་སྟོང་བ་རེད་གསུང་གི་རེད། དོན་དམ་གྱི་ཆོས་དེ་ག་རེ་རེད། ཨ་ནི་ག་རེ་ཟེར་ན་དོན་དམ་གྱི་ཆོས་ཁོ་རང་ཡང་བདེན་པར་གྲུབ་པས་སྟོང་བ་ཡིན་ཙང་མཉམ་གཞག་ཡེ་ཤེས་ཀྱིས་གདོད་མ་ཉིད་ནས་སྟོང་པ་ཉིད་ཡོད་བསྡད་པ་དེ་རང་ངོས་ནས་གྲུབ་པའི་སྟོང་པ་ཡོད་བསྡད་པ་དེ་མཉམ་གཞག་ཡེ་ཤེས་གཟིགས་པའི་གཟིགས་ངོ་ལ་ཡང་ཕྱིས་སུ་ཡང་སྟོང་ཉིད་དེ་ཡང་རང་ངོས་ནས་གྲུབ་པའི་སྟོང་པ་མངོན་སུམ་དུ་གཟིགས་པ་མ་གཏོགས་དེ་ཡང་རང་ངོས་ནས་གྲུབ་པ་སྣང་བའི་བཟོ་འདྲ་ཅིག་ཡོང་མ་རེད། འགག་པར་འགྱུར། བྱས་ཙང་ད་སྟོང་ཉིད་ཟེར་ཡ་དེ་གནས་ལུགས་མཐར་ཐུག་ཟེར་ཡ་དེ་ཁོ་གཞི་ཁོ་རང་གདོད་མ་ནས་ཡོད་པ་ནང་བཞིན་དེའི་གནས་ལུགས་དེ་གདོད་མ་ཉིད་ནས་ཡོད་བསྡད་ཡ་ཅིག་རེད་མ་གཏོགས་རང་ངོས་ནས་གྲུབ་པ་སྐབས་གཅིག་ཡོད་པའི་སྐབས་གཅིག་དང་མེད་པའི་སྐབས་གཅིག་བྱས་ནས་བྱས་པས་ན་དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་དེ་དངོས་པོ་དེ་མེད་པར་བཟོ་མཁན་གྱི་འཇིག་རྒྱུ་དངོས་པོར་ཐལ་བ་ཟེར་ཅིག་ད་ང་ཚོ་དབུ་མ་འཇུག་པའི་གི་འཇུག་པ་དེ་དང་དེའི་རང་འགྲེལ་གཉིས་ནང་ལོགས་ལ་འཕགས་པའི་མཉམ་གཞག་ཡིན་ད་ཅིག་གདོད་མ་ཉིད་ནས་རང་ངོས་ནས་གྲུབ། ད་ལྟ་རང་ངོས་ནས་མ་གྲུབ་པ་བཟོ་འདྲ་ཅིག་བཞག་པས་ན་འཕགས་པའི་མཉམ་གཞག་ཡེ་ཤེས་དེ་དངོས་པོ་དེ་མེད་པར་བཟོ་མཁན་གྱི་ད་དེ་ཅིག་གི་གཉེན་པོ་འདྲ་པོ་ཆགས་ཡག་གི་སྐྱོན་ཐལ་བའི་སྐྱོན་བཏང་ཡག་ཅིག་དེ་འདྲ་རེད། དེ་ཡིན་དུས་སྔར་ནས་མེད་པ་ཅིག་ཡིན་ཙང་སྔར་ནས་མེད་པ་དེ་མངོན་སུམ་དུ་མཐོང་བ་ཡིན་དུས་ད་དེ་འཇིག་རྒྱུ་ཐལ་གྱི་ཡོད་མ་རེད། སྔར་ནས་ཡོད་པ་ཅིག་ད་ལྟ་མི་འདུག་ཟེར་མངོན་སུམ་དུ་གཟིགས་པ་ཡིན་ན་སྔར་ཡོད་པ་དེ་མེད་པ་བཟོས་པ་ཅིག་ཡིན་དུས་ག་ལ་ད་འཇིག་རྒྱུ་ཐལ་བའི་སྐྱོན་ཡོང་གི་རེད་ཟེར་སྐྱོན་བཏང་ཡག་དེ་རེད། དེ་ཡིན་དུས་ག་ལ་སྟོང་པ་ཉིད་ཟེར་ཡ་དེ། སྟོང་ཉིད་རང་ངོས་ནས་མ་གྲུབ་པ་ཟེར་ཡ་དེ་གདོད་མ་ཉིད་ནས་རང་ངོས་ནས་གྲུབ་པའི་གི་རང་བཞིན་གྱིས་སྟོང་པ་ཟེར་སྐྱེ་བ་མེད་པ་ཟེར་ཡ་དེ་གདོད་མ་ཉིད་ནས་ཡོད་བསྡད་ཡ་ཅིག་རེད་མ་གཏོགས། འདི་འདྲའི་གི་ད་དབྱེ་བ་ཕྱེ་ནས་གདོད་མ་ནས་རང་ངོས་ནས་གྲུབ་པའི་བཟོ་འདྲ་ད་ལྟ་རང་ངོས་ནས་མ་གྲུབ་པའི་བཟོ་འདྲ་ཇི་འདྲའི་གི་དབྱེ་བ་ཕྱེ་ནས་ཡོད་མ་རེད། བྱས་ཙང་ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གདོད་མ་ཉིད་ནས་རང་ངོས་ནས་མ་གྲུབ་པ་ཡོད་བསྡད་པ་དེ་མངོན་སུམ་དུ་གཟིགས་པའི་གཟིགས་ངོ་ལ་ཡང་ཨ་ནི། ཀུན་རྫོབ་ཀྱི་ཆོས་བདེན་པར་གྲུབ་པའི་ཆོས་ད་ག་ཀུན་རྫོབ་ཀྱི་ཆོས་དེ་ཚོ་སྣང་གི་ཡོད་མ་འགག་འགྲོ་གི་ཡོད་རེད། བདེན་པར་གྲུབ་པའི་སྣང་བ་དེ་ཡང་མེད་པ་ཆགས་འགྲོ་གི་ཡོད། ཡུལ་དང་ཡུལ་ཅན་སྣང་བ་དེ་ཡང་མེད་པ་ཆགས་འགྲོ་གི་རེད། སྟོང་ཉིད་ཁོ་ན་ལ་གཉིས་སྣང་ནུབ་ཀྱི་ཡོད་རེད། འོ་ད་དེ་གི་རྩ་བ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ། ད་དཔེ་སྦྱར་ནས་མེ་དང་བུད་ཤིང་ལ་དཔེ་སྦྱར་ནས། མེ་དང་བུད་ཤིང་ལ་དཔེ་སྦྱར་ནས་གསུང་ཡོང་དུས་མེ་གིས་བུད་ཤིང་སྲེག་པ་བྱེད་ཀྱི་ཡོད་རེད། ད་བུད་ཤིང་སྲེག་པར་བྱེད་མཁན་ནི་མེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ད་ང་རང་ཚོ་ལ་གཏི་མུག་མ་རིག་པ་མ་རིག་པ་ཟེར་ཡ་དེ་མེད་པར་བྱེད་ཡ་དེ་བུད་ཤིང་འདྲ་བོ་དེ་མ་རིག་པ་དེ་ཆགས་བསྡད་ཡོད། དོན་གྱི་མ་རིག་པ་དེ་སུས་མེད་པར་བཟོ་གི་རེད་ཟེར་ན་ད་སྒོམ་བྱུང་གི་སྟོབས་ཀྱིས་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཉིད་ཀྱིས་བསྲེགས་ནས་དེ་ནས་མེད་པ་ཆགས་འགྲོ་གི་རེད་གསུང་ཡ་གི་རྩ་བ་དེ་དེ་རེད། རྣམ་ཤེས་མེ་ཡི་བུད་ཤིང་ནི། འགྲོ་ཀུན་ཆོས་ཀུན། འགྲོ་ཆོས་འདི་ཀུན་ཡིན་པར་འདོད། དེ་དག་ཇི་བཞིན་རབ་འབྱེད་པའི། འོད་དང་ལྡན་པས་བསྲེགས་ནས་ཞི། བྱས་ཙང་ད་ང་ཚོ་འགྲོ་བ་ཀུན་གྱི་འགྲོ་བའི་གི་ཆོས་ད་ང་ཚོ་འགྲོ་བ་སེམས་ཅན་གྱི་ལོངས་སྤྱད་བྱའི་ཆོས་དང་དེ། ལོངས་སྤྱད་བྱའི་ཆོས་དེ་དང་ལོངས་སྤྱད་བྱའི་ཤེས་དེ་ཉིད་ཀྱི་ཤེས་པ་དེ་ཀུན་ཐམས་ཅད་ཀྱི་གནས་ལུགས་དེ་ད་ཅིག་གི་གནས་ལུགས་མཐོང་བའི་གི་སྒོམ་བྱུང་གི་ཤེས་པ་དེ་ཉིད་ཀྱིས་དེ་ནས། འགྲོ་བ་སེམས་ཅན་ཀུན་གྱི་ད་རང་ངོས་ནས་འགྲོ་བའི་གི་ཆོས་ལོངས་སྤྱད་བྱའི་ཆོས་དང་ལོངས་སྤྱོད་བྱེད་ཀྱི་ད་ཤེས་པ་གཉིས་པོ་དེ་ཉིད་ཀྱིས་རང་ངོས་ནས་དེ་ཉིད་གཉིས་པོ་དེ་རང་ངོས་ནས་གྲུབ་པའི་སྟོང་པ་དེ་མངོན་སུམ་དུ་ཤེས་པ་དེ་འདྲ་བྱས་པས་ན་མངོན་སུམ་དུ་ཤེས་པ་ཡིན་ན་དེ་ནི་དེ་མངོན་སུམ་དུ་ཤེས་པའི་བློ་དེ་ཉིད་ཀྱིས་དེ་ནི་འགྲོ་བའི་གི་ལོངས་སྤྱད་བྱའི་ཆོས་དང་ལོངས་སྤྱོད་བྱེད་ཀྱི་ཤེས་པ་དེ་ཉིད་གཉིས་རང་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་མ་ལུས་པ་སྲེག་པ་བྱེད་ཐུབ་ཀྱི་ཡོད་རེད། དེ་མེ་ལྟ་བུ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་མེ་ལྟ་བུ་དང་། དེ་ནས་འགྲོ་བའི་ཆོས་དང་། འགྲོ་བའི་ཆོས་དང་ལོངས་སྤྱད་བྱའི་ཆོས་དང་ལོངས་སྤྱོད་བྱའི་ཤེས་པ་གཉིས་པོ་རང་ངོས་ནས་གྲུབ་པ་དེ་ འཛིན་པའི་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་བུད་ཤིང་ལྟ་བུ་དེ་བྱས། དེ་བསྲེགས་པ་བྱེད་མཁན་དེ། དེའི་གནས་ལུགས་མངོན་སུམ་དུ་མཇལ་བའི་ཤེས་པ་དེ་ཉིད་ཀྱིས་འོད་དང་ལྡན་པའི་སྒོ་ནས་བསྲེགས་ནས་དེ་ནས་བསྲེགས་པ་བྱེད་ཀྱི་རེད། བསྲེགས་པ་བྱེད་ཀྱི་ཡོད་རེད། བསྲེགས་པ་བྱེད་ཀྱི་ཡོད་པ་ཡིན་ན་ད་དེ་གི་གྲོལ་བའི་ཆོས་དང་གྲོལ་བའི་ཆོས་ལོངས་སྤྱོད་བྱ་དེ་དང་སྤྱོད་བྱེད་ཀྱི་རྣམ་ཤེས་དེ་དང་གང་ཟག་དེ་དང་ད་དེ་ཚོ་གང་ག་ལོ་རང་བཞིན་གྱིས་མེད་པ་མངོན་སུམ་དུ་རྟོགས་པའི་བློ་དེ་སྐྱེས་པ་ཡིན་ན། དེ་ནས་རང་ཉིད་ལ་ཡང་གཉིས་སྣང་གི་སྤྲོས་པ་བདེན་སྣང་གི་སྤྲོས་པ་གཉིས་སྣང་གི་སྤྲོས་པ་ཡུལ་དང་ཡུལ་ཅན་གྱི་སྣང་བ་ལ་སོགས་པ་ཐམས་ཅད་ཞི་བར་འགྱུར་གྱི་རེད། གཉིས་སྣང་ཞི་བར་འགྱུར་གྱི་རེད། ད་བདེན་པར་སྣང་བའི་སྐབས་མེད་པ། ཀུན་རྫོབ་ཀྱི་སྣང་བའི་སྐབས་མེད་པ། ཡུལ་དང་ཡུལ་ཅན་ཐ་དད་སྣང་བའི་སྐབས་མེད་པ་ཆགས་ཀྱི་རེད། ད་དེ་གནས་ལུགས་མངོན་སུམ་དུ་མཐོང་ན་ཟེར་གྱི་ཡོད་རེད་པ། གནས་ལུགས་ཀྱི་དོན་ཇི་ལྟ་བ་བཞིན་དུ་འབྱེད་པའི་ད་ཤེས་རབ་དང་ཤེས་རབ་ཀྱི་འོད་དང་ལྡན་པ་ཡིན་ན། དེ་ནི་རང་རྒྱུད་ལ་ཡང་ཅིག་གི་གཉིས་སྣང་དེ་ཚོ་སྤྲོས་བཅས་ཀྱི་ད་ཡུལ་དང་ཡུལ་ཅན་གྱི་སྤྲོས་པ་དང་བདེན་པར་གྲུབ་པའི་སྤྲོས་པ་ལ་སོགས་པ་མཐའ་དག་ཞི་འགྲོ་གི་རེད། ཞི་བར་འགྱུར་བ་ཅིག་ཡིན་གྱི་རེད། ད་དེ་ཕལ་ཆེར་རྩ་བ་ཤེས་རབ་ཀྱི་ཁ་སང་ལུང་མང་པོ་དྲངས་ཚར་རེད། ད་རབ་བྱེད་18པའི་ནང་ལོགས་ལ། ད་སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་འདུག་གང་ཡིན་ཟེར་ན་ལས་དང་ཉོན་མོངས་ཟད་པས་དང་། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར། བྱས་ཙང་ད་ལས་དང་ཉོན་མོངས་རྣམ་རྟོག་དེ་ཚོ། ལས་དེ་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་རེད། རྣམ་རྟོག་དེ་ག་རེ། ཚུལ་མིན་ཡིད་བྱེད་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་ཡོང་གི་རེད་ཟེར་ན། གཏི་མུག་བདེན་པར་འཛིན་པའི་བདེན་འཛིན། གྲོལ་བའི་ཆོས་ལོངས་སྤྱོད་བྱའི་ཆོས་དང་ལོངས་སྤྱོད་བྱེད་ཀྱི་ཤེས་པ་གང་ཟག་ལ་སོགས་པ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ཡོང་གི་ཡོད་རེད། ད་གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དང་ཤེས་པ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དང་དེའི་གི་ལོངས་སྤྱད་བྱའི་ཆོས་དེ་ཚོ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་མེད་པ་དེ་སུས་བྱེད་ཀྱི་རེད། ཞི་བར་བྱེད་ཀྱི་རེད་ཟེར་ན་སྟོང་ཉིད་རྟོགས་པའི་བློ་ཡིས་མེད་པ་བྱེད་འགྲོ་གི་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་པ་ཉིད་ཀྱི་ཐོག་ནས་དེ་འགག་འགྲོ་ཡ་ཅིག་ཡོང་གི་རེད། རེད་པ། གནས་སྐབས་ཀྱི་ཆ་ནས་རང་ཉིད་སྟོང་ཉིད་མངོན་སུམ་རྟོགས་ཡོང་དུས་ག་ལ་གཉིས་སྣང་གི་སྤྲོས་པ་དེ་ཚོ་ད་སྟོང་པ་ཉིད་ལ་གཉིས་སྣང་ནུབ་པའི་སྐབས་སུ་འགག་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་ནས་མཐའ་ལ་ཡང་དཔེ་དེ་གཉིས་སྣང་མཐའ་དག་ཞི་བྱས་ནས་དེ་ནས་རེད་པ། བདེན་པར་གྲུབ་པའི་གི་འཛིན་པ་མཐའ་དག་སྤངས་པས་དེ་ནས་མྱང་འདས་གོ་འཕང་ཐོབ་ཐུབ་ཡ་དེ་སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུང་ཡ་དེ་ཡིན་ས་རེད། ད་དེའི་གཞུག་གུ་དེ་ལ། ཆད་མཐའ། ད་ཅིག་སྟོང་པ་ཉིད་དོན་རྟོགས་པ་ཡིན་ན་ཆད་མཐའ་མི་ལྷུང་བ། ད་ལྟ་དེ་གིས་སྟོང་པ་ཉིད་ཀྱི་དོན་རྟོགས་པ་ཡིན་ན་རྟག་མཐའ་ལ་མི་ལྷུང་བ་དེ་གསུངས་ཡོད་ཟེར། ཚིགས་བཅད་སྔ་མ་དེ་གིས། ད་ཚིགས་བཅད་ཕྱི་མ་དེ་གིས་སྟོང་པ་ཉིད་དོན་རྟོགས་པ་ཡིན་ན་ཆད་མཐའ་མི་ལྷུང་བ། ཆད་མཐའ་མི་ལྷུང་བ། ད་ང་ཚོ་རྟག་མཐའ་དང་ཆད་མཐའ་ཟེར་གཉིས་ཡོད་རོ། རྟག་མཐའ་དང་ཆད་མཐའ་ཟེར་དུས་ག་ལ། གྲོལ་བའི་ཆོས་ལོངས་སྤྱོད་བྱའི་ཆོས་ལོངས་སྤྱོད་བྱེད་ཀྱི་ཤེས་པ་གང་ཟག་འོ་ད་དེ་ཚོ་གང་ལོ་ང་རང་ཚོ་འགྲོ་བ་སེམས་ཅན་ལ་སྣང་ཡོད། ད་འགྲོ་བ་ལ་སྣང་ཡོང་དུས་ད་འགྲོ་བ་པ་ལ་སྣང་ཡོང་དུས་ག་ལ། ད་ཀུན་རྫོབ་རང་ངོས་ནས་གྲུབ་པ་སྣང་གི་ཡོད་རེད། སྣང་བ་ནང་བཞིན་རེད་བསམ་པའི་བློ་སྐྱེ་ཡོང་དུས་རྟག་མཐར་ལྷུང་འགྲོ་གི་ཡོད་རེད། དེ་ནས་དེ་འདྲ་བའི་གི་སྔོན་ཆད་ནས་ད་ཅིག་གི་སྟོང་པ་ཉིད་ཀྱི་དོན་ལ་ཡང་གོམས་ཤིང་མེད་པ་དང་བག་ཆགས་མེད་དེ་མི་གཅིག་ལ་ཡང་དེ་ནས་སྟོང་པ་ཉིད་ཤེས་པས་ན་འོ་སྟོང་པ་ཉིད་ཟེར་དུས་མེད་པ་རང་གོ་བྱས་ནས་མེད་པར་ལྟ་བའི་ལྟ་བ་སླེབས་ཡོང་དུས་ག་ལ་ཆད་མཐར་ལྷུང་འགྲོ་གི་རེད། ད་མི་འདུག་ལས་རྒྱུ་འབྲས་ཡང་མི་འདུག་སྐྱེ་བ་སྔ་ཕྱི་ཡང་མི་འདུག་ང་ཡང་མི་འདུག་ངའི་ཕུང་པོ་ཡང་མི་འདུག་བསམ་པའི་གི་བསམ་བློ་སྐྱེ་ཡོང་དུས་ག་ལ་ཆད་མཐར་ལྷུང་འགྲོ་བ། དེ་ཡིན་དུས་ཆད་མཐར་ལྷུང་ཡ་དེ་ཡང་བཀག་ཡ་དེ་ཡང་སྟོང་ཉིད་རྟོགས་པའི་བློ་དེ་གིས་བཀག་གི་རེད། ཆད་མཐར་ལྷུང་། ད་དེ་ཡིན་དུས་སྟོང་ཉིད་རྟོགས་པ་ལ་སྔོན་ལ་ག་རེ་དགོས་ཀྱི་རེད་ཟེར་ན་རྟེན་འབྱུང་གི་རྣམ་གཞག་རྟོགས་དགོས་ཀྱི་ཡོད་རེད། རྟེན་ནས་འབྱུང་བ་ཟེར་ཅིག་རྟེན་འབྱུང་ཟེར་ཅིག་རྟེན་འབྱུང་ཞེས་པའི་སྒྲ་ཁོ་རང་ལ་བརྟེན་ནས་རྟག་མཐའ་ཆད་མཐའ་གཉིས་ཀ་སེལ་བའི་ནུས་པ་ཡོད་དེ་ཡིན་གྱི། སྒྲ་ཁོ་རང་རྟེན་ནས་འབྱུང་བ་ཞེས་པའི་སྒྲ་དེ་གིས་རྟག་མཐའ་ཡང་སེལ་ཐུབ་ཡ་ཆད་མཐའ་ཡང་སེལ་ཐུབ་པ། ད་དེ་འདྲའི་སྟོང་པ་ཉིད་ཀྱི་གནས་ལུགས་མཐོང་བ་ལ་དེའི་སྔོན་ལ་རྟེན་འབྱུང་རྟོགས་དགོས་ཀྱི་ཡོད་རེད་བ། རྟེན་འབྱུང་གི་རྣམ་གཞག་དེ་ཡག་པོ་ཅིག་མ་རྟོགས་ན་གནས་ལུགས་ཀྱི་དོན་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་རྗེ་རིན་པོ་ཆེ་གིས་ལམ་གཙོ་རྣམ་གསུམ་ལ་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་འདུག་སྟོང་ཉིད་རྟོགས་པའི་ཐབས་ལ་འབད་གསུངས་ཡོད་མ་རེད། ངེས་འབྱུང་གི་རྣམ་གཞག་སྟོང་པ་ཉིད་དོན། ད་ང་ཚོ་ལམ་གཙོ་རྣམ་གསུམ་ནང་ལོགས་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་བཤད་དུས་ལྟ་བ་བཤད་པའི་སྐབས་དེ་ལ་ཡང་། ད་ཅིག་གིས་ངེས་འབྱུང་དང་བྱང་ཆུབ་སེམས་ལ་ཞེ་པོ་ཅིག་གོམས་པ་ཡིན་ན་ཡང་ལྟ་བའི་གི་དོན་འདི་མེད་པ་ཡིན་ན་སྲིད་པའི་རྩ་བ་གཅོད་པ་ནུས་ཀྱི་མ་རེད། སྲིད་པའི་རྩ་བ་གཅོད་ཡ་ཡོད་མ་རེད། སྲིད་པའི་རྩ་བ་དེ་མ་རིག་པ་རེད། མ་རིག་པ་དེ་ལ་འཛིན་སྟངས་འགལ་བའི་བློ་ཅིག་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་དུས་འཛིན་སྟངས་འགལ་བའི་བློ་དེ་ག་རེ་རེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་དེ་ག་སེ་ཅིག་གི་སྨོན་ལམ་བརྒྱབ་ནས་དང་དེ་འདྲ་མེད་པ་ཡིན། སྐྱེ་གི་མེད་པ་ཡིན་དུས་ད་རིགས་པ་ལ་བརྟེན་ནས་སྐྱེ་དགོས་དུས་རྟེན་འབྲེལ་གྱི་རིགས་པ་ལ་བརྟེན་ནས་སྐྱེ་དགོས་རེད། ཡིན་ན་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་སྟངས་དེ་དང་པོ་རྒྱུ་འབྲས་ཀྱི་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་དང་པོ་རིམ་པ་འགྲོ་དགོས་ཀྱི་འདུག་དང་པོ་རྒྱུ་དང་འབྲས་བུའི་རྣམ་གཞག་བཅོམ་ལྡན་འདས་ཀྱིས་དང་པོ་གོ་རིམ་དང་པོ་ཡང་རྒྱུ་འབྲས་ཀྱི་རྟེན་འབྱུང་གསུངས་བཞག་པ་འདི་གིས་དེ་ནས་བརྟེན་ནས་བཏགས་པའི་རྟེན་འབྱུང་རྟོགས། བརྟེན་ནས་བཏགས་པའི་རྟེན་འབྱུང་རྟོགས་པ་ལ་བརྟེན་ནས་རང་ངོས་ནས་མི་འདུག་བསམ་པའི་བློ་སྐྱེས་པས་ན་དེ་ནས་ཆད་མཐར་ལྷུང་ཡང་མེད་པ་ཅིག་ཡོང་གི་རེད་གསུང་ཡག་གི་རྩ་བ་དེ། མི་ཤེས་པས་ནི་སྔོན་བརྟགས་པ། ཕྱིས་ནས་དེ་ཉིད་ངེས་པ་དང་། གང་ཚེ་དངོས་པོ་མི་རྙེད་པ། དེ་ཚེ་དངོས་མེད་ག་ལ་འགྱུར། ད་ང་རང་ཚོ་ཅིག་གི་ཉོན་མོངས་ཅན་མ་རིག་པ་དེས་སྒྲིབ་པའི་དབང་གིས་མི་ཤེས་པ་དེའི་དབང་གིས་རང་ངོས་ནས་མ་གྲུབ་པ་ཅིག་ལ་རང་ངོས་ནས་གྲུབ་པ་རེད་ཟེར་བརྟག་བྱེད་བརྟག་པ་བྱེད་ཡོང་གི་རེད། ད་ལྟ་ང་རང་ཚོ་སྐྱེ་བ་མང་པོ་ཅིག་ལ་ཡ་ད་ མ་རིག་པ་དེ་གོམས་པའི་དབང་གིས་དེ་འདྲ་རང་ངོས་ནས་གྲུབ་པ་ཡིན་པ་ཡིན་ཤག་བྱས་ནས་རང་ངོས་ནས་གྲུབ་པ་རེད་བསམ་བསྡད་ཀྱི་ཡོད་རེད། ད་རང་ངོས་ནས་གྲུབ་པ་རེད་བསམ་བསྡད་པའི་སྐབས་ལ་ད་རང་ངོས་ནས་གྲུབ་ཡོད་མ་རེད། རྟེན་འབྱུང་རེད་ད་ཟེར་ཅིག་ད་ཅིག་གི་རིགས་པའི་ལམ་གཏན་འབེབས་བྱས་ནས་ད་སློབ་སྦྱོང་བྱས་ནས། ཐོས་པ་བསམ་པ་སྒོམ་བྱུང་ཟེར་ཅིག་ད་ང་ཚོ་ཐོས་བསམ་སྒོམ་གསུམ། ད་དེ་ཡང་སངས་རྒྱས་པའི་ཆོས་ནང་ལོགས་ལ་མདོ་མ་ཅིག་སངས་རྒྱས་པའི་གསུང་མང་པོ་ཡོད་པའི་ནང་ནས་ད་སྟོང་ཉིད་སྟོན་པའི་གཞུང་དེ་ཚོ་ལ་ཡང་ཐོས་པ་བྱས། མ་ཐོས་པ་ཐོས་པར་བྱས། ཐོས་ནས་བསམ་བློ་བཏང་། བསམ་བློ་བཏང་ནས་ཡང་ནས་ཡང་དུ་འདྲིས་པར་བྱས། དེ་འདྲའི་བྱས་པ་ལ་བརྟེན་ནས་དེ་ནས་སྟོང་པའི་གནས་ལུགས་རྟོགས་པ་ཞིག་ཡོང་གི་ཡོད་རེད། དང་པོ་དེ་མི་ཤེས་པའི་དབང་གིས་རང་བཞིན་མ་གྲུབ་པ་ལ་རང་བཞིན་གྲུབ་པར་བཏགས། དེ་ནས་རྗེས་ལ་ཡང་ད་དེའི་རྗེས་སུ་ད་ཐོས་བསམ་སྒོམ་གསུམ་བྱས། སངས་རྒྱས་པའི་ཆོས་ད་ཤེར་ཕྱིན་གྱི་མདོ་སྡེ་ལ་སོགས་པ་དེ་ཚོ་ལ་སློབ་སྦྱོང་བྱས། གཏན་འབེབས་བྱས། རིགས་པས་གཏན་ལ་ཕབ། རིགས་པས་གཏན་ཕབ་པ་ལ་བརྟེན་ནས་དེ་ནས་མི་འདུག་བསམ་པ་ཅིག་རྟེན་འབྱུང་གི་རིགས་པ་ལ་བརྟེན་ནས་ཨོ་ད་ངས་ཀྱི་སྔོན་མ་ཡིན་ན་རང་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་འདུག་ཡིན་ན་ཡང་ད་རང་ངོས་ནས་གྲུབ་མི་འདུག་མི་འགྲུབ་པའི་རྒྱུ་མཚན་གང་བརྟེན་ནས་བྱུང་བ་རེད་ཤག་བརྟེན་ཡིན་དུས་ཕར་བརྟེན་པ་ཡིན་དུས་གང་ལ་ཁོ་རང་ཡུལ་སྟེང་ནས་གྲུབ་པ་གཉིས་འགལ་བ་རེད་ཤག་དེ་འདྲའི་བསམ་པའི་གནས་ལུགས་རྟོགས་པ་ཅིག་ཡིན་དགོས་རེད། གནས་ལུགས་རྟོགས་ཡོང་དུས་གང་ལ་དེ་ནས་ལས་འབྲས་ལ་སྐུར་བ་བཏབ་པའི་སྐུར་འདེབས་ཀྱི་སྐྱོན་ཡོང་གི་མ་རེད། གང་ཡིན་ཟེར་ན་ལས་རྒྱུ་འབྲས་ཟེར་ཡ་དེ་ཡོད་རེད། ཡོད་སྟངས་དེ་གང་འདྲས་རེད་ཟེར་ན་མིང་ཐ་སྙད་ཙམ་དུ་ཡོད་པ་ཅིག་མ་གཏོགས་གཞི་དངོས་པོ་གནས་ལུགས་ལ་ཚུར་གྲུབ་པ་ཅིག་མི་འདུག་བསམ་པའི་བློ་སླེབས་ཡོང་དུས་གང་ལ་ལས་འབྲས་ལ་སྐུར་འདེབས་ཀྱི་སྐྱོན་ཡོང་མ་རེད། ཁོ་རང་བཙལ་ནས་ཁོ་རང་གཞི་ཁོ་རང་རྙེད་ཡ་མེད་པ་ཅིག་མཐོང་ཡོང་དུས་གང་ལ་མི་འདུག་ཟེར་གྱི་ཡོད་མ། ད་གཞི་བཙལ་ནས་རྙེད་ཡ་མི་འདུག་ཡོད་རེད། ཡིན་ན་ཡང་ང་རང་གི་བློ་ལ་ཡང་བཙལ་ནས་རྙེད་ཡོད་པའི་བཟོ་འདྲ་ཤར་གྱི་འདུག་བྱས་ཡིན་ནའི་བཙལ་ནས་རྙེད་ཡ་མི་འདུག་བསམ་པའི་གནས་ལུགས་རྙེད་ཡོང་དུས། ཡོད་པ་ཅིག་གོ་བ་ལེན་ཡ་ཅིག་ད་གང་ལྟར། རྟེན། རང་བཞིན་མེད་པ་ཅིག་མཐོང་ཡོང་དུས་གང་ལ། རྒྱུ་འབྲས་ཀྱི་རྣམ་གཞག་དེ་ཡོད་པ། མེད། རང་བཞིན་གྱི་ད་ཁོ་རང་གནས་སྟངས་འདྲ་བོ་དེ་བཙལ་ཡོང་དུས་མི་རྙེད་པ་དེ་ག་རང་མེད་པ་རང་ཆ་མ་བཞག་པ་ཡོད་པ་ཅིག་གོ་ཡོང་དུས་གང་ལ་དེ་ནས། སྟོང་པ་ཉིད་ཀྱི་དོན་རྙེད་པ་ལ་བརྟེན་ནས་སྐུར་འདེབས་ཀྱི་སྐྱོན་དེ་ཡོང་གི་མ་རེད་གསུང་ཡ་རྩ་བ་དེ་རེད། ད་ལྟ་དེ་སྐུར་འདེབས་ཀྱི་ཡོང་སྐུར་འདེབས། དངོས་པོ་ལ་སྐུར་འདེབས་ཀྱི་སྐྱོན་ཡོང་གི་མ་རེད། དེ་ཚེ་དངོས་མེད་ག་ལ་འགྱུར། དེ་ཚེ་དངོས་མེད་ག་ལ་འགྱུར་ཟེར་དུས་རང་བཞིན་གྱིས་མ་རྙེད་པ་དེ་མེད་པ་རྙེད་པ་མ་རེད། མེད་པ་རྙེད་པ་མ་རེད། རང་བཞིན་གྱིས་མ་རྙེད་པ་རྙེད་པ་རེད་མ་གཏོགས་རང་བཞིན་གྱིས་མ་རྙེད་པ་རྙེད་པ་དང་མེད་པ་རྙེད་པ་གཉིས་ཁ་ཁ་ཆགས་པ་དང་མེད་པ་རྙེད་ཡ་ཡོད་མ་རེད། ཡོད་རེད་བ། ད་རང་བཞིན་གྱིས་མེད་པ་རྙེད་ཡ་ཡོད་པ་ཡིན་ཙང་རང་བཞིན་གྱིས་མེད་པ་རྙེད་པ་དང་མ་རྙེད་པ་རང་བཞིན་གྱིས་མེད་པ་རྙེད་པ་དང་མེད་པ་རྙེད་པ་གཉིས་ཁ་ཁ་བཞག་དགོས་དུས་མེད་པ་རྙེད་ཡ་ཡོད་མ་རེད་ཟེར། ཆོས་ཐམས་ཅད་ཡོད་པ་ཅིག་བཞག་དགོས་དུས་ག་ལ་མེད་པ་རྙེད་ཡ་ཡོད་མ་རེད། རང་བཞིན་གྱིས་མེད་པ་རྙེད་པ་ཡིན་དུས་མེད་པ་རྙེད་པ་མ་ཡིན་དུས་དེ་ཚེ་དངོས་མེད་ག་ལ་འགྱུར། འོ་ད་དེ་བྱས། དེ་བྱས་དེ་ནས་ད་སྡོམ་རྒྱབ་ཡོང་དུས་ག་ལ། ཅིག་གིས། ད་ད་ལྟ་ང་ཚོ། སྐྱེ་བོ་ཁམས་དྲུག་འདུས་པའི་ཕྱིར་ཟེར་ལབ་རོ། སྐྱེ་བོ་ཁམས་དྲུག་འདུས་པའི་ཕྱིར་ཟེར། ཁམས་དྲུག་དེ་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་ནམ་མཁའི་ཁམས། ད་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་ཟེར་ཚུལ་ཁམས་གཟུགས་ནང་ལོགས་ཡ་འགྲོ་ཚར་སོང་། གཟུགས་ནང་ལོགས་འགྲོ་ཚར་དུས་ད་དེ་ཚོ་རང་བཞིན་གྱིས་མ་གྲུབ་པ་ཡིན་ན་ཨ་ནི་ནམ་མཁའ་ག་རེ་རེད་ཟེར་ན་ནམ་མཁའ་ཡང་རང་བཞིན་གྱིས་གྲུབ་པ་བཀག་ཡ་དེ། ནམ་མཁའི་ཁམས་ཟེར་གྱི་ཡོད་རེད་ང་ཚོ། སྤྱིར་བཏང་ནམ་མཁའ་ཟེར་དུས་འདུས་མ་བྱས་ཀྱི་ནམ་མཁའ་ཟེར་ཡ་ཞིག་དང་ད་དེ་ཚོ་ཡོང་གི་ཡོད་རེད། ད་འདུས་མ་བྱས་ཀྱི་ནམ་མཁའ་ལབ་པ་ཡིན་ན། འདུས་མ་བྱས་ཀྱི་ནམ་མཁའ་ལབ་པ་ཡིན་ན་ད་ཅིག་གི་བར་སྣང་ལ་ཡང་ཐོ་བ་དང་རེག་པ་བཀག་ཙམ་གྱི་ཆ་དེ་ལ་ཡང་འདུས་མ་བྱས་ཀྱི་ནམ་མཁའ་ཟེར་གྱི་འདུག་ནམ་མཁའི་ཁམས་ལབ་པ་ཡིན་ན་ད་སྟོང་ཆ་དེ་ཚོ་ཅིག་གི་ང་ཚོ་ཡིན་ན། དཔེར་ན་ཁོག་པའི་ནང་ཆ་བཞག་པ་ཡིན་ན་ཁོག་པའི་ནང་ལ་ཆུ་འགྲོ་ས་དང་ཟས་འགྲོ་སའི་གི་རྒྱུ་མ་ཁོག་སྟོང་འདྲ་པོ་དེ་ཚོ་ལ་ནམ་མཁའི་ཁམས་ཟེར་གྱི་འདུག་ད་དེ་ཚོ་དུས་ཆེན་ནུས་པ་བཞག་གི་ཡོད་རེད་བ། དེ་ནས་ཁང་པ་ཡིན་ན་ཡང་ཁང་པའི་གི་ཅིག་གི་སྟོང་ཆ་དེ་ཚོ་དངོས་པོ་བཞག་གི་ཡོད་རེད། དེ་ནམ་མཁའི་ཁམས་བཞག་གི་འདུག་འོ་ད་དེ་ཚོའི་གང་ག་ལོ་རང་བཞིན་གྱིས་གྲུབ་པ་བཀག་པའི་གསུངས་བཞག་པའི་གཞུང་དེ་ག་རེ་རེད་ཟེར་ན། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ལ་ཡང་མིང་ཙམ་མོ། འབྱུང་མིན་གཟུགས་དག་ག་ལ་ཡོད། དེ་ཕྱིར་མིང་ཙམ་ཉིད་ཀྱང་ཡིན། བྱས་ཙང་ད་དེ་གཟུགས་ཀྱི་དངོས་པོ་དེ་མིང་ཙམ་རེད། ད་གཟུགས་དེ་ལ་ཡང་ཁ་སང་ང་ཚོ་དབྱིབས་དང་ཁ་དོག་དང་དྲི་དང་རོ་དང་རེག་བྱ་དང་ཚུར་བཞག་རེད་བ། འོ་ད་དེ་ཚོ་མིང་ཙམ་དུ་གྲུབ་པ་རེད་ཟེར་དུས་ག་ལ་དངོས་པོ་གཟུགས་ཀྱི་དངོས་པོ་མིང་ཙམ་ངོ་། མིང་ཙམ་ཟེར་དུས་ག་ལ་དཔེར་ན་ང་རང་ཚོ་དེ་འདྲ་ཡོང་གི་རེད་བ། མིང་ཙམ་རེད་ཟེར་དུས་ག་ལ། ག་རེ་ཟེར་བ་རེད། མིང་ཙམ་ཟེར་དུས་ག་ལ་དཔེར་ན་མི་གཅིག་ལ་ཡ། སྒྲོ་གཅིག་བཏགས་ནས་ཡོན་ཏན་མེད་པ་ཅིག་ལ་ཡོན་ཏན་ཡོད་རེད་ཟེར་དུས་དེ་མིང་ཙམ་ཟེར་དེ་འདྲའི་སྐད་ཆ་ཡིན་ས་མ་རེད། མིང་ཙམ་ཟེར་དུས་ག་ལ་གཟུགས་ཀྱི་དངོས་པོ་དེ་དཔྱད་པ་བྱས་ནས་རྙེད་ཡ་མེད་པ་ཡིན་ཙང་མིང་ཙམ། བཏགས་དོན་བཙལ་ནས་བཏགས་དོན་བཙལ་བའི་ཚེ་གཟུགས་དྲི་ཡིན་ནའི་འདྲ། རོ་ཡིན་ནའི་འདྲ། རེག་བྱ་ཡིན་ནའི་འདྲ། དབྱིབས་དང་ཁ་དོག་ཡིན་ནའི་འདྲ། མིང་ཙམ་རེད་ཟེར་དུས་ག་ལ་དཔྱད་པ་བྱས་ནས་རྙེད་ཡ་མེད་པ་ཡིན་ཙང་མིང་ཙམ། དཔེ་དེ་བཞིན་དུ་ནམ་མཁའ་ལ་ཡང་མིང་ཙམ་མོ། ནམ་མཁའ་ཟེར་ཡ་ཟེར་ནམ་མཁའི་ཁམས་ཟེར་ཡ་དེ་ནམ་མཁའ་ཟེར་ཡ་དེ་ཚོ་ཡང་ཕར་བློས་བཞག་ཙམ་ཅིག་གིས་བཏགས་བཞག་པ་ཅིག་རེད་མ་གཏོགས་ནམ་མཁའི་ཁམས་བཙལ་ག་ཕྱིན་པས་ན་ནམ་མཁའི་རྙེད་ཡ་ཡོད་མ་རེད། མིང་ཙམ་མོ། ད་ཐ་མ་སྡོམ་རྒྱག་ཡོང་དུས་འབྱུང་མིན་གཟུགས་དག་ག་ལ་ཡོད། འབྱུང་བ་བཞི་དེ་གཟུགས་མེད། འབྱུང་བ་བཞི་པོ་དེ་ཁ་སང་ང་ཚོ་འབྱུང་བ་བཞི་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་ཟེར་ཅིག་ད་འབྱུང་བ་བཞི་གི་ཁམས་བཞི་ཡོད་རེད་བ། དེ་ཚོ་རང་བཞིན་གྱིས་གྲུབ་པ་བཀག་པ་འགྲོ་ཚར་བ། དེ་རང་བཞིན་གྱིས་གྲུབ་པ་བཀག་པ་ཡིན་ན། འབྱུང་འགྱུར་གྱི་གཟུགས་དེ་ཚོ་ཡང་རང་བཞིན་གྱིས་གྲུབ་པ་ག་པར་ཡོང་ཤེས་ཀྱི་རེད། འབྱུང་བ་རང་བཞིན་གྱིས་མ་གྲུབ་པ་ཡིན་དུས་དེ་ལ་བརྟེན་ནས་སྐྱེས་པའི་གི་འབྲས་བུ་ཟེར་ནས་མི་འདུག་དེའི་སྟོབས་ཀྱིས་བྱུང་བའི་གི་འབྲས་བུ། འབྱུང་འགྱུར་གྱི་འབྲས་བུ་དེ་ཚོ་རང་བཞིན་གྱིས་གྲུབ་པ་ག་པར་ཡོང་ཤེས་ཀྱི་རེད། དེ་འདྲ་ཡིན་ཙང་ད་འབྱུང་བ་དང་འབྱུང་འགྱུར་གྱི་གཟུགས་གང་ཡིན་ན་ཡང་མིང་ཙམ། དེ་ཕྱིར་མིང་ཙམ་ཉིད་ཀྱང་ཡིན། མིང་ཙམ་རེད། མིང་ཙམ་དུ་གྲུབ་པ་རེད། རེད་བ། མིང་ཅན་རང་བཞིན་གྱིས་གྲུབ། མིང་ཙམ་དུ་གྲུབ་པ་རེད། དེ་ནས་མིང་ཅན་རང་བཞིན་དུ་གྲུབ་པ། ག་ས་མིང་ཙམ་དུ་གྲུབ་པ་རེད། ད་གཟུགས་དེ་ཚོ་མིང་ཙམ་དུ་གྲུབ་པ་རེད། ཡིན་དུས་རང་བཞིན་གྱིས་གྲུབ་ཡོད་མ་རེད། མིང་རང་བཞིན་གྱིས་གྲུབ་ཡོད་མ་རེད། མིང་ཙམ་རེད། མིང་ཙམ་ཁོ་རང་ཡང་རང་བཞིན་གྱིས་གྲུབ་ཡོད་མ་རེད། དེ་ནས་ཁ་སང་ང་ཚོ་ཡ་གི་མིང་དང་མིང་ཅན་དེ་བཞིན་ནོ་ཟེར་ཅིག་རྩ་བ་གཅིག་སླེབས་སོང་ཨ། མིང་དང་མིང་ཅན་དེ་བཞིན་ནོ་ཟེར་དུས་མིང་ཟེར་དུས་ད་མི་དེའི་བརྡ་སྟོན་ཡ་གི་སྒྲ་དེ་བྱས། མིང་ཅན་ལབ་དུས་མི་དེ་ལ་ཡང་ད་ཅིག་གི་མིང་ཅན་ཟེར་དུས་ག་ལ་སྐད་གྲགས་ཡོད་པ་བཟོ་འདྲ་ཅིག་སྐད་གྲགས་ཡོད་པ་དེ་ཚོ་ཡང་དཔེར་ན་གྲགས་པ་འདྲ་བོ་བྱུང་བ་ཡིན་ན་མི་དེ་ལ་ཡང་མི་དེ་མིང་དེ་ལྡན་པའི་གང་ཟག་དེ། མིང་དེ་དང་ལྡན་པའི་གང་ཟག་དེ་གྲགས་པ་འདྲ་བོ་འཇིག་རྟེན་ནང་ལ་སྐད་གྲགས་འདྲ་བོ་བྱུང་བ་དེ་སྐད་གྲགས་ཡོང་ཡ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། ཚུར་དངོས་གནས་གྲུབ་པ་མ་རེད། གང་ཡིན་ཟེར་ན་རྒྱུ་དང་རྐྱེན། སྐད་གྲགས་རྒྱག་མཁན་དེ་ཡང་གང་ཟག་གཞན་གྱི་སྟོབས་ཀྱིས་སྐད་གྲགས་རྒྱག་དགོས་རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་འདི་གསུང་གི་ཡོད་རེད་བ། ད་སོ་སོ་གཅིག་གི་འཛམ་བུ་གླིང་ནང་ལོགས་ལ་སྐད་གྲགས་འདྲ་བོ་དང་གཅིག་གི་གྲགས་པ་འདྲ་བོ་སྙན་པ་འདྲ་བོ་ག་རེ་བྱུང་ཡོད་ན་ཡང་གཞི་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ་ཅིག་གསུང་གི་ཡོད་རེད་བ། གཞན་གཅིག་ལ་བརྟེན་ནས་གྲགས་པ་ཡོང་དགོས་ཡིན་དུས་མིང་ཙམ་ཟེར་ཡ་དེ་མིང་ཅན་ཡང་རང་བཞིན་གྱིས་མ་གྲུབ་པ་རེད། མིང་ཡང་རང་བཞིན་གྱིས་མ་གྲུབ་པ་རེད། མིང་ཙམ་རེད། འོ་ད་དེ་འདྲས་བཞག་དགོས་ཟེར་བ། མིང་ཙམ་ཉིད་ཀྱང་རང་བཞིན་གྱིས་གྲུབ་པ་མེད་པའི་ཕྱིར། ད་དེ་ཡིན་དུས་ད་དེ་ཡན་ཆད་ཀྱི་ད་དེ་ཕུང་པོ་ལྔ་ཡོད་རེད་བ་ང་ཚོ། ད་སྡོམ་ད་དེ་རེད། ད་ག་རེ་ཟེར་བ་རེད། ག་རེ་ཟེར། ད་དབུ་མ་རིན་ཆེན་ཕྲེང་བ་གི་ལེའུ་དང་པོ་དེ་རྫོགས་འགྲོ་གི་ཡོད། ད་རྫོགས་མཚམས་དེ་མཐའ་སྡོམ། རྫོགས་མཚམས་དེ་ལ་ཡ་ད་མཐའ་སྡོམ་རེ་བྱས་ཡིན་དུས་ག་ལ། ད་ང་ཚོ་དེ་སྔོན་ལ་ཡ་མང་པོ་ཅིག་འབྱུང་བ་བཞི་དང་ད་འབྱུང་འགྱུར་གྱི་གཟུགས་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་རང་བཞིན་གྱིས་གྲུབ་པ་བཀག་པ་འགྲོ་ཚར་དུས་ག་ལ། ད་གཟུགས་ཀྱི་ཆ་ནས་ཆ་ཚང་འགྲོ་ཚར་རེད། ང་ཚོ་ཕུང་པོ་ལྔ་ཡོད་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་བཅས་ཕུང་པོ་ལྔ་ཡོད་རེད། ད་འདུས་བྱས་ཀྱི་ཆོས་རྣམས་ལ་དེ་ནང་མ་འདུས་པ་མི་འདུག་བ། འདུས་བྱས་ཡིན་ཟེར་བའི་རྗེས་ལ་ཕུང་པོ་ལྔ་ནང་ནས་མ་འདུས་པ་ཅིག་མེད་པ་ཡིན་དུས་ག་ལ། ད་གཟུགས་ཀྱི་ཆ་གང་ག་དེ་ནང་འགྲོ་ཚར་རེད། ད་གཟུགས་ཀྱི་ཆ་དང་ད་དེ་ནས་ཀྱི་ཕུང་པོ་ཕྱི་མ་བཞི་མ་ཡིན་པའི་འདུས་བྱས་ཀྱི་ཆོས་གང་ག་ལོ་ད་དེ་ནང་ལོགས་ལ་ཡང་རང་བཞིན་གྱིས་གྲུབ་པ་བཀག་པ་ཅིག་འགྲོ་ཚར་རེད། ད་འགྲོ་ནས་ད་ཕུང་པོ་ཕྱི་མ་བཞི་ལྷག་བསྡད་པ་རེད་བ། ཕུང་པོ་ཕྱི་མ་བཞི་དེ་ཡང་ད་རང་བཞིན་གྱིས་གྲུབ་པ་བཀག་པ་དགག་དགོས་ཡ་དེ་ལ་སྦྱར་ནས་རང་བཞིན་གྱིས་གྲུབ་པ་བསམ་དགོས་ཡ་གི་རྩ་བ་ད་སྡོམ་རྒྱག་དུས་མཐའ་སྡོམ་དེ་རེད། ཚོར་བ་དང་འདུ་ཤེས་འདུ་བྱེད་དང་རྣམ་ཤེས་འབྱུང་བ་ལྟ་བུ་དང་། བདག་གཞན་ག་ས་བདག་གཞན་དུ་ནི་བསམ་བྱ་སྟེ། དེ་ཕྱིར་ཁམས་དྲུག་བདག་མེད་དོ། ད་ང་ཚོ་གཟུགས་ཀྱི་ཕུང་པོ་ལ་བརྟག་དཔྱད་བྱས་ཡོང་དུས་ཀྱི་གཟུགས་ཀྱི་ཕུང་པོ་གིས་བསྡུས་པའི་དངོས་པོ་གང་ཡིན་པ་དེ་ག་རང་བཞིན་གྱིས་མ་གྲུབ་པ་ཤེས་ཡོང་དུས་ག་ལ། ད་དེ་རང་བཞིན་མ་གྲུབ་པ་ཤེས་ཡོང་དུས་ད་དེ་གཟུགས་ཀྱི་ཕུང་པོ་དེ་ལ་ཡང་ད་ཅིག་ལྡན་པའི་གང་ཟག་ཅིག་དགོས་རེད་བ། དེ་ལ་ཡང་ཚོར་བ་སེམས་ཚོར་དང་ལུས་ཚོར་གྱི་ཚོར་བ་དེ་ཚོ་ཡང་རང་བཞིན་གྱིས་གྲུབ་པ་དགག་ཡ་ཅིག་རེད་བ། རང་བཞིན་གྱིས་གྲུབ་པ་དགག་པ་ཟེར། ད་ཚོར་བ་རང་བཞིན་གྱིས་གྲུབ་པ་དགག་ཡ་དེ་ཚོར་བའི་ཕུང་པོ་དེ། ཚོར་བའི་ཕུང་པོ་རང་བཞིན་གྱིས་གྲུབ་པ་དགག་ཡ། ཚོར་བའི་ཕུང་པོ་ཡང་ད་ཅིག་གི་གཟུགས་རང་བཞིན་གྱིས་མ་གྲུབ་པ་ནང་བཞིན་ཚོར་བའི་ཕུང་པོ་དེ་ཡང་རང་བཞིན་གྱིས་མ་གྲུབ་པ་བསམ་དགོས་ཀྱི་ཡོད་རེད། དེ་ནས་འདུ་ཤེས་ཀྱི་ཕུང་པོ་ཡང་རང་བཞིན་མ་གྲུབ་བསམ་དགོས་ཡོད། འདུ་ཤེས་ཕུང་པོ་ཟེར་དུས་དེ་དེ་མ་རེད། དེ་རེད་དེ་རེད་ཟེར་ཞིག་འདུ་ཤེས་བྱེད་རོགས། སེམས་ནང་ལོགས་ད་སེམས་བྱུང་འདུ་ཤེས་ཟེར་དུས་ཀུན་འགྲོ་ལྔ་ནང་ཚན་དུ་གྱུར་པའི་འདུ་ཤེས་ཟེར་གྱི་བ། ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་རིག་པ་ཟེར་དུས་ག་ལ་ཀུན་འགྲོ་ལྔ་ཡོད་རེད་བ། ཀུན་འགྲོ་ལྔ་ནང་ཚན་དུ་གྱུར་པའི་འདུ་ཤེས་ཟེར་ཡ་དེ་འདུ་ཤེས་མཚན་མར་འཛིན་པ་ཟེར་དུས་ཁྱད་པར་ཕྱེ་ཡ་དེ། དེའི་ནང་གི་དེ་རེད་དེ་མ་རེད་དེ་རེད་དེ་རེད་ཟེར་ཅིག་ད་ཅིག་གི་བསམ་པའི་གི་ད་སེམས་བྱུང་ཅིག་ལ་བསམ་པའི་གི་སེམས་བྱུང་ཅིག་ལ་འདུ་ཤེས་ཟེར་གི་འདུག་ད་འདུ་ཤེས་དེ་ཡང་རང་བཞིན་གྱིས་གྲུབ་ཡོད་མ་རེད། རྐྱེན་མང་པོ་ཅིག་དགོས་ཀྱི་རེད། ཡུལ་དགོས་ཀྱི་ཡོད་རེད། ཡུལ་ཅན་གང་ཟག་ཅིག་དགོས་ཀྱི་ཡོད་རེད། ཡུལ་ཅན་ཤེས་པ་ཅིག་གཙོ་སེམས་ཅིག་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་འདུ་ཤེས་སླེབས་དགོས་རེད་མ་གཏོགས་འདུ་ཤེས་རང་ངོས་ནས་གྲུབ་པ་ཅིག་མི་འདུག་དེ་ནས་འདུ་བྱེད་ཕུང་པོ་ཡང་འདུ་བྱེད་ཀྱི་ཕུང་པོ། འདུ་བྱེད། འདུ་བྱེད་ཀྱི་ཕུང་པོ་ཟེར་ད་འདུ་བྱེད་ཀྱི་ཕུང་པོ་དེ་འདུ་བྱེད་མང་པོ་ཞིག་དེ་ནང་འདུས་འགྲོ་གི་ཡོད་རེད། ད་གཟུགས་ཀྱི་ཕུང་པོ་ཕར་ཕུད། ཚོར་བ་བྱས། འདུ་ཤེས་བྱས། རྣམ་ཤེས་ཕར་ཕུད་པའི་གི་དངོས་པོ་གང་ཡིན་པ་དེ་ད་འདུ་བྱེད་ཀྱི་ཕུང་པོ་ནང་འདུས་ཡོང་གི་རེད། ད་འདུ་བྱེད་ཀྱི་ཕུང་པོ་ཁྱབ་ཆེ་ཤོས་ཆགས་བསྡད་ཡོད་རེད། ཡིན་དུས་ག་ལ་འདུ་བྱེད་ཀྱི་ཕུང་པོ་དེ་ཡང་རྦད་དེ་ཆོས་ཅན་མང་པོ་ཞིག་རྒྱུ་དང་རྐྱེན་མང་པོ་ཞིག་ལ་བརྟེན་ནས་གྲུབ་པ་ཡིན་དུས་ག་ལ་འདུ་བྱེད་ཕུང་པོ་རང་བཞིན་གྲུབ་ཡོད་མ་རེད། དཔེ་དེ་བཞིན་དུ་དེ་ནས་རྣམ་ཤེས་གཙོ་བོ་རྣམ་ཤེས་དེ། རྣམ་ཤེས་དེ་ལ་ཡང་རྣམ་ཤེས་དྲུག་བཞག་ཡོད་རེད། རྣམ་ཤེས་དྲུག་དེ་ག་རེ་ཟེར་ན་སྒོ་ལྔའི་ཤེས་པ་ལྔ། ཡིད་ཀྱི་ཤེས་པ་བྱས་ནས་རྣམ་ཤེས་དྲུག་པོ་དེ་ཡང་རང་བཞིན་གྱིས་གྲུབ་ཡོད་མ་རེད། རྣམ་ཤེས་དྲུག་པོ་དེ་ཡང་ད་སྒོ་ལྔའི་ཤེས་པ་དེ་ཆ་བཞག་པས་ན་མིག་ཤེས་འདྲ་པོ་བཞག་པས་ན་མིག་དབང་དང་དམིགས་རྐྱེན་གཟུགས་ལ་སོགས་པ་སྐྱེ་དགོས་ཀྱི་ཡོད་རེད། ད་དེ་བདག་རྐྱེན་མང་པོ་ཅིག་ལ་བདག་རྐྱེན་དང་དེ་མ་བདག་རྐྱེན་དང་ད་ཅིག་གི་དམིགས་རྐྱེན་དང་དེ་འདྲ་ལ་བརྟེན་སྐྱེ་དགོས་དུས་དེ་རིགས་འདྲ་བྱས་ནས་སྒོ་ལྔའི་ཤེས་པ་གང་ག་ལོ་རིགས་འདྲ་བྱས་ནས་རྣམ་ཤེས་དེ་བདག་མེད་པ། རང་བཞིན་གྱིས་མ་གྲུབ་པ། དེ་ནས་ཡིད་ཀྱི་རྣམ་ཤེས་དེ་ཡང་ཡིད་ཀྱི་ཤེས་པ་དེ་ཡང་དམིགས་རྐྱེན་ཅིག་དགོས་ཀྱི་ཡོད་རེད། ཡིད་ཀྱི་ཤེས་པ་དེ་ཡི་ཐུན་མོང་མ་ཡིན་པའི་བདག་རྐྱེན་ཅིག་ཡང་ཡོད་རེད། འོ་དེ་ཚོ་ལ་བརྟེན་ནས་བྱུང་བ་ཡིན་ཙང་རང་བཞིན་གྱིས་མ་གྲུབ་པ་རེད། དེ་བཞིན་དུ་བདག་བཞིན་དུ་བསམ་བྱ་སྟེ། བདག་ཟེར་དེ་ད་དེ་ཚོ་ལྡན་ཟིན་གྱི་བདག་ཅིག་ཡོད་རེད་པ། ཚོར་བ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ལྡན་པའི་གི་བདག་དེ་ཡི་མགོ་ལ་འགྲོ་ཚར་སོང་། བདག་དེ་སྐྱེ་བོ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཀུན་མིན་ནའང་ཟེར། ད་གང་ཟག་ཁོ་རང་ཡ་གི་གང་ཟག་བདག་མེད་གྲུབ་ཚར་བ། ད་དེ་ཚོ་གང་ག་ལ་ཕལ་ཆེར་ཆོས་ཀྱི་བདག་མེད་སྐོར་ལ་སླེབས་ཡོང་གི་རེད། ད་ཆོས་ཀྱི་བདག་མེད་གྲུབ་ཀྱི་ཡོད་རེད་བ། གང་ཟག་བདག་མེད་དེ་གྲུབ་ཚར་སོང་ན་ཆོས་ཀྱི་བདག་མེད་གྲུབ་པའི་ལས་སླ་ཡོད་རེད་བ། ཡིན་དུས་གང་ཟག་བདག་མེད་དེ་ནང་བཞིན་བྱས་ནས། གང་ཟག་བདག་མེད་པ་ནང་བཞིན་བྱས་ནས། ཚོར་སོགས་ལ་སོགས་པའི་ཕུང་པོ་དེ་ཚོ་ཡང་རང་བཞིན་གྱིས་མ་གྲུབ་པ་བསམ་དགོས་དགོས་པ་རེད། རྒྱུ་མཚན་འདི་ཡི་ཕྱིར་ཁམས་དྲུག་བདག་མེད་དོ་ཟེར་ནས་ཁམས་དྲུག་དེ། རྒྱུ་མཚན་འདི་ཡི་ཕྱིར་དེ་ཚོ་གང་ག་ལ་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་དང་འདུ་ཤེས་ཕུང་པོ་དང་རྣམ་ཤེས་ཀྱི་ཕུང་པོ་དང་བདག་དང་དེ་ཚོ་རང་བཞིན་གྱིས་མ་གྲུབ་པ་བསམ་བློ་བཏང་ཡོང་དུས། དེ་ཡོང་ཡག་གི་ད་བདག་དེ་ཡོང་ཡག་གི་རྒྱུ་འདྲ་བོ་དེ་ཟེར་ནས་མི་འདུག་བདག་དེ་འབྱུང་སའི་བདག་བཏགས་སའི་གི་གཞི་འདྲ་བོ་དེ། ཕུང་པོ་ཆགས་དེ་རེད། ཕུང་པོ་གྲུབ་སའི་གི་ཕུང་པོ་གྲུབ་ཡག་གི་རྒྱུ་འདྲ་བོ་དེ་ཁམས་དྲུག་དེ་རེད། སྐྱེས་བུ་ཁམས་དྲུག་ཟེར་དུས་ཁམས་དྲུག་དེ་ས་ཁམས། ཆུ་ཁམས། མེ་ཁམས། རླུང་ཁམས། ནམ་མཁའི་ཁམས། རྣམ་ཤེས་ཀྱི་ཁམས། ཁམས་དྲུག་པོ་དེ་ཡང་རང་བཞིན་གྱིས་མ་གྲུབ་དོ། རང་བཞིན་གྱིས་གྲུབ་མེད་དོ། དེ་འདྲའི་བསམ་བློ་བཏང་དགོས་རེད། འོ་ཡ། ད་དེ་ཡིན་ཕྱིར་གྱི་རིན་ཆེན་ཕྲེང་བའི་ལེའུ་དང་པོ་དེ། མངོན་མཐོ་དང་ངེས་ལེགས་སྒྲུབ་བྱེད་ཀྱི་གཞུང་། མངོན་མཐོ་སྒྲུབ་ཡག་གི་ཐབས་གསུངས་པ་ཅིག་དང་ངེས་ལེགས་སྒྲུབ་ཡག་ཐབས་གསུངས་པ་དེ་གོ་རིམ་བྱས་ནས་གསུངས་བཞག་པ་དེ་རེད། ད་གོ་རིམ། གོ་རིམ་ཟེར་དུས་ག་ལ་དང་པོ་མངོན་མཐོ་སྒྲུབ་ཡག་གི་ཆོས་མི་དགེ་བཅུ་མཚོན་པའི་གི་མངོན་མཐོ་སྒྲུབ་ཡག་ཆོས་དེ་ལ་དགེ་བ་16་བཤད། ངན་སོང་སྒྲུབ་ཡག་གི་ཆོས་དེ་ལ་མི་དགེ་བ་16་བཤད་ནས་དེ་ཚོའི་རྒྱུ་འབྲས་དེ་འགྲེལ་བཤད་བརྒྱབ། དེའི་རྗེས་ལ་ད་དེ་ཚོ་ཡག་པོ་བྱས་ད་མངོན་མཐོ་སྒྲུབ་བྱེད་ཆོས་བཤད་པའི་རྗེས་ལ་དེ་ནས་གཞི་ནས་ངེས་ལེགས་སྒྲུབ་བྱེད་བཤད་ཡ་ཅིག་དེ་གོ་རིམ་དེ་འདྲའི་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མངོན་མཐོ་མ་ཐོབ་པར་ངེས་ལེགས་ཐོབ་ཡ་རྩ་ནས་མེད་པ་ཡིན་དུས། ད་དང་པོ་མངོན་མཐོ་སྒྲུབ་ཡ་དེ་གལ་ཆེན་པོ་ཡིན་དུས་མངོན་མཐོ་སྒྲུབ་དགོས་ཀྱི་རེད་གསུང་ཡ་གི་གོ་རིམ་བྱས་ནས་མ་གསུང་དགོས་པའི་རྒྱུ་མཚན་དེ་རེད། ད་ལེའུ་གཉིས་པ་དེ། ད་ལེའུ་གཉིས་པ་དེའི་ནང་ལོགས་ལ། འོ་དེ་སླེབས་ཡོང་གི་རེད་ད། ལེའུ་གཉིས་པ་དེའི་ནང་ལོགས་ལ་ག་རེ་སླེབས་ཀྱི་རེད་ལབ་པས་ན། མངོན་མཐོ་སྒྲུབ་པའི་ཆོས་དང་ངེས་ལེགས་སྒྲུབ་པའི་ཆོས་གཉིས་པོ་དེ་ད་ཅིག་གི་རྒྱུ་འབྲས། རྒྱུ་དང་འབྲས་བུའི་རྣམ་གཞག་དེ་ཚོ་བརྩམས་ནས་ཡོང་གི་ཡོད་རེད། ད་སྐབས་སྐབས་ལ་མངོན་མཐོ་སྒྲུབ་ཡག་ཆོས་གསུངས། སྐབས་སྐབས་ལ་མངོན་མཐོ་སྒྲུབ་ཡག་གི་ཆོས་དེ་གསུངས། དེའི་འབྲས་བུ་གསུངས། མངོན་མཐོ་གི་རྒྱུ་འབྲས་དེ་ཡང་གསུངས། དེ་ནས་སྐབས་སྐབས་ལ་ཡང་ངེས་ལེགས་ཀྱི་རྒྱུ་དང་འབྲས་བུ་གི་རྣམ་གཞག་དེ་ཡང་གསུང་གི་གསུང་གི་བྱས་སྦྱར་ནས་ད། བརྩམས་ནས་ཡོང་གི་ཡོད་པ་ཡིན་དུས་སྤེལ་མར་བསྟན་པ་ཟེར་གྱི་རེད། ད་དེ་རབ་བྱེད་ལེའུ་གཉིས་པ་གི་རྩ་བ་འགོ་ནས་མར་འགོ་བཙུགས་པ་ཡིན་ན་དེ་རེད་ཤག་དཔེ་བཀོད་ནས། དཔེ་དང་བཅས་པའི་སྒོ་ནས་དེ་ནས་ང་ཚོ་ག་རེ་ཡ་གི་མངོན་མཐོ་ངེས་ལེགས་སྒྲུབ་པའི་ཆོས་ནང་ལོགས་ལ་ད་ཅིག་གི་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ངོ་སྤྲོད་གནང་ཚར་བ། ལེའུ་དང་པོ་ནང་། ད་ལེའུ་དང་པོ་ནང་ཕར་ཞིབ་ཚགས་པོ་བྱས་དཔེ་དང་བཅས་ནས་དེ་ནས་ང་ག་རེ་ཟེར་བ་རེད། ཆོས་ཀྱི་བདག་མེད་དེ་ཚོ་གསུངས་བཞག་པའི་རྩ་བ་འདི་རེད་ཤག་ཇི་ལྟར་ཆུ་ཤིང་ཡན་ལག་དག། མ་ལུས་བཅད་དེ་བཤིག་བྱས་ན། གཞི་ཅི་ཡང་མེད་ལྟར་སྐྱེས་བུ་ཡང་། ཁམས་བཅས་བཤིག་ན་དེ་དང་འདྲ་ཟེར། ད་གང་ཟག་བདག་མེད། ད་ད་ལྟ་ཡ་གི་ལེའུ་དང་པོ་ནང་གང་ཟག་བདག་མེད་སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཟེར་ཏེ་ཅིག་འགྲོ་ཚར་སོང་ང་། འགྲོ་དཔེ་བཀོད་མ་སོང་། ད་ད་ལྟ་དཔེ་དང་བཅས་པ། བརྟག་དཔྱད་བྱས་ཡོང་དུས་དཔེ་དང་བཅས་པའི་སྒོ་ནས་གཉིས་ཡང་མེད་པ་གསུངས་བཞག་པའི་རྩ་བ་རེད། དཔེར་ན་འདྲ་གསུངས་འདུག་བ། ཇི་ལྟར་ཆུ་ཤིང་ཡན་ལག་དག། མ་ལུས་བཅད་དེ་བཤིག་བྱས་ན། ད་ཆུ་ཤིང་ཟེར་དུས་ག་ལ་ཀེ་ལ་སྡོང་པོ་དེ་ཡིན་ཟེར། ཀེ་ལ་སྐྱེ་ས་གི་སྡོང་པོ། ཀེ་ལ་སྐྱེ་ས་གི་སྡོང་པོ་དེ་དཔྱད་པ་བྱས་དུས་ད་གང་ཟག་གི་ཀེ་ལ་ཤིང་ཀེ་ལ་སྐྱེ་ས་གི་ད་ཤིང་འདྲ་བོ་དེ་ལ་སྙིང་པོ་འདོད་ནས་ད་ཅིག་གི་ཅིག་བེད་སྤྱོད་བྱེད་ཡ་ཅིག་བྱེད་དགོས་བསམ་བྱས་ནས་ད་ཅིག་གི་བརྟག་དཔྱད་བྱེད་ག་ཕྱིན་པ་ཡིན་དུས་སྙིང་པོ་ཡོད་པ་ཅིག་རྙེད་ཡོད་མ་རེད་པ། སྟོབས་ཡར་སྟོབས་མར་སྟོབས་བྱས་པས་ན་ཀེ་ལ་སྐྱེ་སའི་ཤིང་དེ་ནི་ཤིང་ཟེར་ནས་མི་འདུག་ད་ལྗོན་ཤིང་འདྲ་བོ་ཞིག་འདུག་འོ་དེ་ནང་ལོགས་ལ་དཔེ་སྟོང་པ་རེད། སྟོང་པ་སྟོང་རྐྱང་རེད། ག་ག་ཡོད་མ་རེད། ཕྱི་ལོགས་བྱས་པས་ན་ཡང་ཟ་ལོག་གི་མ་རེད། རེད་བ། དེ་ནས་ཅིག་ཁང་པ་རྒྱག་ག་ཕྱིན་པས་ན་ཁང་པ་རྒྱག་ཡའི་ཤིང་ལོག་གི་མ་རེད། ག་ག་མེད་དེ་ཉིད་ཅིག་རེད་པ། ཕར་བསྡད་དུས་སྙིང་རྗེ་མདོག་ཁ་པོ་ལྗང་གུ་ལྗང་སིང་སིང་འདྲ་བོ་ཞིག་འདུག་ཅེས་ཕར་བཙལ་ག་ཕྱིན་པས་ན་དེ་ལ་ཡང་ཅིག་བེད་སྤྱོད་བྱེད་ཡ་ཅིག་མཐུན་རྐྱེན་ཅིག་བཙལ་ག་ཕྱིན་པས་ན་གང་ཡང་རྙེད་ཀྱི་མ་རེད། ཡག་སྤུས་དག་པོ་ཅིག་རྙེད་ཡོད་མ་རེད། བཙལ་ནས་དཔེ་དེ་སྙིང་པོ་འདྲ་བོ་འདི་འདྲ་ཅིག་རེད་ཤག་ཟེར་བཙལ་ཡ་མི་འདུག་བ། དཔེ་དེ་ནང་བཞིན་བྱས་ནས་སྐྱེས་བུ་ཡང་ཟེར་དུས་གང་ཟག་རེད་བ། སྐྱེས་བུ་གང་ཟག་དེ་ཡང་ད་གང་ཟག་ཟེར་དུས་བཙལ་ག་ཕྱིན་པས་ན་ཁམས་དྲུག་དང་ད་དེ་འདྲའི་གི་ཕུང་པོ་ཡན་ལག་དང་དེ་ཚོའི་སྟེང་དུ་བཙལ་ག་ཕྱིན་པས་ན་རྩ་ནས་རྙེད་ཡོད་མ་རེད། ཡིན་ནའི་གང་ཟག་མེད་པ་ནི་མ་རེད། ཀེ་ལ་སྡོང་པོ་མེད་པ་མ་རེད། ཀེ་ལ་སྡོང་པོ་དེ་ཡོད་རེད། ཀེ་ལ་སྡོང་པོ་སྐྱེ་ཡག་གི་ཤིང་དེ་ཡོད་རེད། ཅིག་ཡིན་ན་ཡང་སྙིང་པོ་ཅིག་བཙལ་ག་ཕྱིན་པས་ན་སྙིང་པོ་དེ་འདྲ་ཅིག་འདུག་ཟེར་རྙེད་མེད་པ་ནང་བཞིན་བྱས་ནས་གང་ཟག་ཡང་ཡན་ལག་དང་། དེ་ནས་གང་ཟག་ཁོ་རང་གི་སྒྲུབ་ཡག་ཕུང་པོ་སྒྲུབ་ཡག་གི་རྒྱུ་ཁམས་དྲུག་དང་། འོ་ད་རྒྱུ་ཟེར་བ་རེད། ཁམས་དྲུག་ལ་བརྟེན་ནས་སྐྱེས་བུ་ཁམས་དྲུག་ཁམས་དྲུག་ལ་བརྟེན་ནས་འདུས་པ་འདུས་ཡག་གི་ཁམས་དྲུག་དེ་ཚོའི་ནང་ལོགས་ལ་ཕར་གང་ཟག་ག་བ་འདུག་བཙལ་ག་ཕྱིན་པ་ཡིན་ན་རྙེད་མེད་པ་དེ་དང་འདྲ། ད་ལྟ་དཔེ་དང་བཅས་པ་གང་ཟག་བདག་མེད་གསུངས་བཞག་པ་དེ་རེད་བ། སྐྱེས་བུ་ཁམས་དྲུག་ཁམས་བཅས་ཤིག་ན་དེ་དང་འདྲ། ད་དེ་ཡིན་དུས་ག་ལ་རྩ་བ་ཕྱི་མ་གཉིས་ཕྱི་མ་དེ་གིས་ཆོས་རྣམས་ཐམས་ཅད་བདག་མེད་ཅིང་། དེ་ཕྱིར་རྒྱལ་བ་རྣམས་ཀྱིས་གསུངས། དཔེ་དེ་བཞིན་དུ་ད་ཆོས་ཐམས་ཅད་ལབ་པས་ན་ཆོས་རྣམས་ཐམས་ཅད་ལབ་པས་ན་འདུས་བྱས་འདུས་མ་བྱས་ཆོས། འདུས་བྱས་དང་འདུས་མ་བྱས་ཆོས། འདུས་བྱས་འདུས་མ་བྱས་ཆོས། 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 འོ་ཡ། འདུས་བྱས་འདུས་མ་བྱས་ཀྱི་ཆོས་གཉིས་པོ་དེ་རང་བཞིན་གྱིས་གྲུབ་ཡོད་མ་རེད་ཟེར་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་མ་གཏོགས་ང་ཚོ་གིས་ཅིག་གི་ལུང་མེད་པ། ད་རིགས་པ་ཤ་སྟག་བཏང་བྱས་ནས་ཁུངས་མེད་པ་དེ་འདྲ་མེད། ད་མགོན་པོ་ཀླུ་སྒྲུབ་གསུང་གི་ཡོད་རེད་བ། ཆོས་རྣམས་ཐམས་ཅད་བདག་མེད་པར་གསུང་ཡ་དེ་མགོན་པོ་ཀླུ་སྒྲུབ་ཁོ་རང་གིས་རིགས་པ་རང་གིས་རྩད་པ་དཔྱད་པ་བྱས་ནས་གཏན་འབེབས་བྱས་ཤག་རྩ་ནས་མེད། ལུང་ལ་ཡང་ཁུངས་གཏུག་གི་ཡོད། ལུང་ལ་ཁུངས་གཏུགས་ནས་ལུང་དེ་ལ་ད་རྒྱབ་རྟེན་གྱི་རིགས་པས་གནོད་པ་མེད་པ་མཐོང་བྱས་ནས་དེ་ནས་གུ་རུ་མགོན་པོ་ཀླུ་སྒྲུབ་ཀྱིས་བཅོམ་ལྡན་འདས་ཀྱི་ལུང་ཚད་མ་ཅིག་ཟུར་དུ་བཏོན་ཞིག་བཞག་ཡོད་རེད། ད་ངེས་དོན་གྱི་མདོ་ད་འཁོར་ལོ་ད་བར་པ་དེ་རེད་ཤག་ཞེས་གསུང་གི་ཡོད་རེད་བ། བྱས་ཙང་ངེས་དོན་གྱི་མདོ་དེ་ཁུངས་གཏུགས་ནས་བཤད་ཀྱི་ཡོད། ངེད་ཀྱིས་དཔེ་དེ་རིགས་པ་ཤ་སྟག་བྱས་ནས་ད་ལྟ་འདི་དཔྱད་པ་བྱེད་སྟངས་ཁོ་རང་བཤད་ཀྱི་མེད། ཡིན་ན་ཡང་ལུང་ལ་ཡང་ཁུངས་གཏུག་གི་ཡོད། ལུང་དང་རིགས་པ་གཉིས་ཀྱི་རྒྱབ་རྟེན་གྱི་སྒོ་ནས་དེ་ནས་གཏན་འབེབས་བྱེད་ཀྱི་ཡོད་གསུང་ཡག་གི་རྩ་བ་རེད་བ། ཆོས་རྣམས་ཐམས་ཅད་ཟེར་དུས་ད་འདུས་བྱས་ཀྱི་ཆོས་འདུས་མ་བྱས་ཆོས་ཐམས་ཅད་བདག་མེད་ཟེར་ཡ་དེ་རྒྱལ་བ་རྣམས་ཀྱིས་གསུངས་པ་རེད་ཟེར། དེའི་ནང་ནས་ད་ལྟ་སྐབས་སུ་བབ་པ་ཆོས་རྣམས་ཐམས་ཅད་ཟེར་དུས་ཕལ་ཆེར་འདུས་བྱས་ཀྱི་ཆོས་ཐམས་ཅད། དངོས་པོ་གི་ཆོས་ཐམས་ཅད་བདག་མེད་པ་རེད་ཟེར་ཏེ་རྒྱལ་བ་རྣམས་ཀྱིས་གསུངས་པ་རེད། རྒྱལ་བ་རྣམས་ཀྱིས་གསུངས། ད་རྒྱལ་བ་རྣམས་ཀྱིས་གསུངས་ཟེར་ཡ་དེ་ད་དེ་ན་མདོ་དེ་ལུང་དྲངས་འདུག་བ། ག་འདྲས་རེད་ཟེར་ན་མདོ་དེ་ད་ལྟ་དེ་ད་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་མཛད་པ་ནང་བཞིན་གཅིག་པ་གཅིག་རྐྱང་རེད་ཞེས་ད་ཚིག་མི་འདྲ་བ་མ་གཏོགས། ཇི་ལྟར་ཆུ་ཤིང་ཡན་ལག་དག། མ་ལུས་བཅད་དེ་བཤིག་བྱས་ན་གསུང་ཡ་དེ་དང་ད་བཅོམ་ལྡན་འདས་ཀྱི་མདོའི་ནང་ལོགས་ལ་ག་རེ་ཟེར་ན་མདོ་ལས། ཇི་ལྟར་ཆུ་ཤིང་རློན་པའི་སྡོང་པོ་ལ། སྙིང་པོ་འདོན་པས་རིམ་པས་བཤིག་བྱས་ཀྱང་། ཕྱི་དང་ནང་ན་སྙིང་པོ་ཡོད་མིན་ལྟར། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་བྱ། བཅོམ་ལྡན་འདས་ཀྱི་མདོའི་ནང་ལོགས་ལ། ཆུ་ཤིང་ནང་ལོགས་ལ་གཅིག་གིས་མི་ད་འདོད་པ་ཆེན་པོ་ད་རེད་པ། མི་འདོད་ཆགས་ཀྱི་གཞན་དབང་དུ་སོང་བྱས་ནས་དེ་ནས་འདོད་པ་ཆེན་པོ་དེ་ཚོ་གིས་ད་སྐེ་ལ་སྐྱེ་སའི་གི་ཤིང་དེ་ཆུ་ཤིང་དེ་ལ་ཡང་སྙིང་པོ་ཅིག་ལེན་འདོད་ཀྱི་བསམ་པས་ཀུན་ནས་བསླངས་བྱས་ནས་ད་སྙིང་པོ་ག་བ་ཅིག་བཙལ་ག་ཕྱིན་པའི་སྐབས་ལ་རིམ་པས་བཤིག་བྱས་ནས་ཅིག་ཡར་གཏོར་མགོ་གཏོར་མར་གཏོར་ད་མགོ་དང་གཞུག་གཏོར་ནས་དེར་ཅིག་བཙལ་ག་ཕྱིན་པས་ན་གང་ཡང་སྙིང་པོ་མེད་པ། སྙིང་པོ་ཡོད་པ་ཅི་རྙེད་ཡོད་མ་རེད། ཕྱི་ལོགས་ལ་ཡོད་མ་རེད། ནང་ལོགས་ལ་ཡོད་མ་རེད། ཕྱི་ལོགས་ལ་ནི་པགས་པ་ཅིག་ཡོད་རེད། དེ་ནི་ཟ་ལོག་གི་མ་རེད། དེ་འདྲའི་ཅིག་གིས་ཁང་པ་ཅིག་རྒྱག་ག་ཕྱིན་པས་ན་ཁང་པ་རྒྱག་ཡག་གི་ཤིང་ལོག་གི་མ་རེད། ནང་ལོགས་ནི་ཁོག་སྟོང་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་ནང་ལོགས་ཁ་ཁ་ཡོད་མ་རེད། སྙིང་པོ་རྙེད་ཡ་མེད་པ་ནང་བཞིན་བྱས་ནས་ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་ཟེར་གི་ད་བཅོམ་ལྡན་འདས་ཀྱི་མདོ་དེ་ལ་ཁུངས་གཏུགས་ནས་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་རྩ་ཤེ། ལེའུ་གཉིས་པའི་གི་ཚིགས་བཅད་དང་པོ་དེ་དེའི་ལུང་མདོ་དེ་ལ་བརྟེན་ནས་གསུངས་བཞག་པ་ཅིག་རེད་དོ། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། འོ་ཡ། ད་དེ་ནས། དེ་དེ་བཞིན་རྒྱལ་བ་རྣམས་ཀྱིས་གསུངས་ཟེར་ཡག་གི་ད་ལུང་དེ་ལུང་འདྲེན་བྱས་དེ་རེད་ལུང་། ད་དེ་ནང་བཞིན་བྱས་ནས། ག་རེ་ཟ། ཆོས་རྣམས་ཐམས་ཅད་བདག་མེད་ཅིང་། དེ་ཕྱིར་རྒྱལ་བ་རྣམས་ཀྱིས་གསུངས། དེ་ཕྱིར་རྒྱལ་བ་རྣམས་ཀྱིས་གསུངས། ད་དེ་ཚིག་རྐང་གཉིས་འགྲོ་སོང་། ད་ཚིག་རྐང་ཕྱི་མ་གཉིས་དེ་ག་རེ་ལྷག་བསྡད་ཡོད་ལབ་ན། ཁམས་དྲུག་དེ་ཀུན་བདག་མེད་པ། ཁྱོད་ལ་གཏན་ལ་ཕབ་པ་ཡིན། བྱས་ཙང་ད་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བ་གསུང་ས་དེ་ག་རེ་རེད་སུ་རེད་ཟེར་ན་རྒྱལ་པོ་བདེ་སྤྱོད་བཟང་པོ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱོད་རང་ལ་ཡ་ད་ཁམས་དྲུག་པོ་དེ་དང་དེ་ལ་ཁམས་དྲུག་པོ་དེ་ལ་བརྟེན་ནས་གྲུབ་བསྡད་ཡག་གི་གང་ཟག་གང་ཟག་དེ་ལ་བརྟེན་གང་ཟག་དེ་ལ་བརྟེན་པའི་གི་ཕུང་པོ་ཆོས་ཀུན་བདག་མེད་པ་དེ་ཁྱོད་ལ་གཏན་ལ་ཕབ་པ་ཡིན། ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་པ་དེས། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ལུང་ལ་ཡང་རིགས་པས་གནོད་བྱེད་མེད་དེ་ཉིད་ཀྱིས་ད་རིགས་པས་གནོད་པ་མེད་དེ་ཉིད་ཀྱིས་ད་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ལུང་གི་སྒོ་ནས་ཁྱེད་རང་ལ་ཡང་གཏན་འབེབས་བྱས་ནས་གཏན་ལ་ཕབ་པ་ཡིན་ཟེར་ནས་རྒྱུ་མཚན་དང་རྒྱུ་མཚན་རིགས་པ། དེ་ནས་ལུང་ཚད་མ་གཉིས་ཀའི་གི་ཐོག་ནས་ཁྱེད་རང་ལ་བཤད་པ་ཡིན། ཁྱེད་རང་ལ་བཤད་ཡོད། ད་ཁྱེད་རང་གིས་འདི་བསམ་བློ་བཏང་དགོས་རེད་གསུང་ཡ་ཅིག་རེད་བ། ཁམས་དྲུག་དེ་ཀུན་བདག་མེད་པ། ཁྱོད་ལ་གཏན་ལ་ཕབ་པ་ཡིན། འོ་ཡ། ཤོག་གྲངས་བྱས་པས་ན་འདི་དེབ་ཁོ་རང་ཤོག་གྲངས་བྱས་པས་ན་ཤོག་གྲངས་82རེད། ཤོག་གྲངས་བྱས་ན་82བྱས། ཚིགས་བཅད་བྱས་ན་ད་དེ་རེད། རེད་ད། ཚིགས་བཅད་དེ་ད་ལྟ་སྐབས་སུ་བབ་པ་ལེའུ་གཉིས་པ་འགོ་བཙུགས་ཚར་ཡིན་པ། ཚིགས་བཅད་ཟེར་ན་དེ་རེད། ཚིག་རྐང་གཉིས་པ་དེ་རེད། ལེའུ་གཉིས་པ་གི་ཚིག་རྐང་གཉིས་པ་དེ། ཤེས་སོང་། དྲི་བ་དེ་ག་རང་རེད། ཤོག་དེ་དེབ་དེ་ཆེན་པོ་དེ་གི་ཤོག་གྲངས་82། 82། འོ་ཡ་དེ་འདྲ་རེད་ཤག་ད་དེ་ཡིན་དུས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུང་ཡ་དེ་བྱས་ཙང་ཁྱོད་ལ་གཏན་ལ་ཕབ་པ་ཡིན་ཟེར་ཞིག་གཏན་འབེབས་དེ་ག་རེ་གསུངས་ཟེར་ན། ད་ངས་ཀྱིས་ ལུང་དང་རིགས་པ་གཉིས་ཀའི་ཐོག་ནས་རེད་བ། ལུང་གི་ཐོག་ནས་བཙལ། དེ་ནས་རང་ཉིད་ཀྱིས་དེ་ལ་ཡང་ལུང་དེ་ལ་ཡང་རིགས་པའི་གནོད་པ་མེད་པར་རིགས་པས་གཏན་འབེབས་བྱས། དེ་འདྲས་ཀྱི་ཐོག་ནས་རྒྱལ་བ་ལུང་དང་རིགས་པ་གཉིས་ཀའི་ཐོག་ནས་ནོར་བ་འཁྲུལ་བ་མེད་པ་དེ་ཁྱོད་ལ་བཤད་པ་ཡིན་ཟེར་གྱི། ད་དེའི་གཞུག་གུ་དེ་ལ། དེ་ཕྱིར་བདག་དང་བདག་མེད་པ། ཡང་དག་ཇི་བཞིན་དམིགས་སུ་མེད། བདག་དང་བདག་མེད་ལྟ་བ་དག། དེ་ཕྱིར་ཐོས་པ་ཆེན་པོར་འདོད། ད་དེ་ཡིན་དུས་ག་ལ་ཐུབ་པ་ཆེན་པོ་ཟེར་དུས་རྒྱལ་བ་ཤཱཀྱ་ཐུབ་པ་རེད། ད་རྒྱལ་བ་ཤཱཀྱ་ཐུབ་པ་གིས་ཅི་ནས་ཅིག་གིས་བདག་དང་བདག་མེད་པ་ཟེར་དུས་བདག་དང་བདག་མེད་པ་ལབ་དུས་ག་ལ་ད། བདག་དང་བདག་མེད་པ་ཟེར་དུས་དཔེར་ན་བདག་ཟེར་དུས་སྐྱེས་བུ་དེ་བྱས། བདག་མེད་པ་ལབ་དུས་གང་ཟག་གི་བདག་མེད་དེ་བྱས། དེ་གཉིས་གཉིས་ཀ་ལོ་རང་བཞིན་གྱིས་གྲུབ་ཡོད་མ་རེད། རང་བཞིན་གྱིས་གྲུབ་པ། བདག་དང་བདག་མེད་གཉིས་ཀ་རང་བཞིན་གྱིས་གྲུབ་ཡོད་མ་རེད། སྟོང་གཞི་གང་ཟག་བདག་སྟོང་གཞི་གང་ཟག་དེ་དང་། སྟོང་གཞི་གང་ཟག་དེ་དང་དེའི་སྟེང་གི་གནས་ལུགས་གང་ཟག་བདག་མེད་གཉིས་ཀ་ལོ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་པ་ཡིན་ན། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཟིགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་དགོས་ཡ་ཅིག་ལས་མ་གཟིགས་པའི་ཕྱིར། ད་དེ་འདྲ་བ་ཡིན་ཙང་ཐུབ་པ་ཆེན་པོ་གིས་གང་ཟག་གི་བདག་དང་གང་ཟག་དང་གང་ཟག་གི་བདག་མེད་གཉིས་པོ་དེ་རང་བཞིན་གྱིས་གྲུབ་པ་གཉིས་པོ་དེ་ལྡོག་པར་མཛད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། ལྡོག་པར་མཛད་དགོས་པའི་ཐུབ་པ་ཆེན་པོ་ལྡོག་སོང་ལྡོག་པར་མཛད་དགོས་པའི་རྒྱུ་མཚན་ག་རེ་ལབ་ན། གང་ཟག་དང་གང་ཟག་གི་བདག་མེད་པ་གཉིས་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་དེ་བློ་ཕྱིན་ཅི་ལོག་རེད། བློ་ཕྱིན་ཅི་ལོག་ཡིན་ཙང་བློ་ཕྱིན་ཅི་ལོག་དེ་ཡིས་དྲངས་པའི་དེ་ནི་འཁོར་བ་འཁོར་ཡ་གཅིག་མ་གཏོགས་མེད་པ་ཡིན་དུས། ད་བཅོམ་ལྡན་འདས་ཀྱིས་ཐུབ་པ་ཆེན་པོ་བཅོམ་ལྡན་འདས་ཀྱིས་དེ་ནི་གདུལ་བྱ་རྣམས་ལ་ཡང་གསུང་ཡ་དེ་ཡང་། གདུལ་བྱ་དེ་དང་དེའི་རྒྱུད་ཀྱི་ཕྱིན་ཅི་ལོག་གི་ལྟ་བ་དེ་ལྡོག་ཡག་གི་ཆེད་དུ་གསུངས་པ་མ་གཏོགས། ད་བཅོམ་ལྡན་འདས་ཁོ་རང་དེའི་ཆེད་དུ་གསུངས་པ་ཡིན་པ། ད་གང་ལྟར་བཅོམ་ལྡན་འདས་ཀྱིས་གསུང་དགོས་པའི་རྒྱུ་མཚན་དེ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་གཏན་འབེབས་བྱེད་དགོས་པ། གཅིག་རང་བཞིན་གྱིས་མ་གྲུབ་པ་གསུང་དགོས་པའི་རྒྱུ་མཚན་མཛད་དགོས་པའི་རྒྱུ་མཚན་དེ། གདུལ་བྱ་དེ་དང་དེའི་རྒྱུད་ལ་བདག་འདི་འདྲ་བའི་ཕྱིན་ཅི་ལོག་བློ་དེ་ཡོད་པ་ཡིན་ན། དེ་ལ་བརྟེན་ནས་ལས་ངན་པ་བསགས་ནས་འཁོར་བ་འཁོར་གྱི་ཡོད་པ་ཅིག་ཟེར་ཡོང་དུས་ག་ལ། བཅོམ་ལྡན་འདས་ཀྱིས་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་དང་། དེ་ནས་སྟོང་གཞི་གང་ཟག་དང་སྟོང་གཞི་ཕུང་པོ་གཉིས་པོ་དེ་རང་བཞིན་གྱིས་གྲུབ་པ་དེ་ལྡོག་པར་མཛད་པའི་རྒྱུ་མཚན་དེ་དེ་རེད། ཡིན་དུས་ག་ལ། བཅོམ་ལྡན་འདས་ཀྱིས་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱིས་བཅོམ་ལྡན་འདས་ལ་ཡང་ཅིག་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་བསྟོད་པ་ཕུལ་ཡོང་དུས་ག་ལ། གང་གི་ཐུགས་རྗེས་ཉེར་བཟུང་ནས། ཐུབ་པ་གང་གི་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ་གསུངས་འདུག་བ། དེ་ཡིན་དུས་ག་ལ་ཁྱེད་རང་གི་ཐུགས་རྗེ་ཆེན་པོ་གཞན་དབང་དུ་གྱུར་ནས་གདུལ་བྱ་རྣམས་ལ་ཡང་གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དང་། གང་ཟག་སྟེང་གི་བདག་མེད་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལྡོག་ཡག་གི་ཆེད་དུ་ཁྱེད་རང་གིས་དམ་པའི་ཆོས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གསུངས་པ་ཡིན་དུས། དེ་གི་ཐུགས་རྗེ་ཆེ་ཟེར་ཡ་ཅིག་དང་རྟེན་འབྲེལ་གསུངས་པའི་སྒོ་ནས་བསྟོད་པ་ཕུལ་བ་ཅིག་མཛད་འདུག་བ། ད་མཛད་དགོས་ཡ་རྒྱུ་མཚན་འདི་རེད་ད། བྱས་ཙང་གང་ཟག་འདི་དང་འདི་གི་རྒྱུད་ལ་ཡང་ལྟ་བ་ཕྱིན་ཅི་ལོག་ད་ང་ཚོ་ཕྱིན་ཅི་ལོག་བཞི་དེ། མི་རྟག་པ་ལ་རྟག་པར་འཛིན་པ། སྡུག་བསྔལ་བ་ལ་བདེ་བར་འཛིན་པ། མི་གཙང་བ་ལ་གཙང་བར་འཛིན་པ། བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན་པའི་འཛིན་པ། འཛིན་པ་བློ་བཞི་པོ་དེ་ཕྱིན་ཅི་ལོག་རེད། ཕྱིན་ཅི་ལོག་ཡིན་དུས་བློ་ཕྱིན་ཅི་ལོག་བློ་ལོག་པ་ཅིག་ཡིན་དུས་དེ་གི་ལས་ངན་པ་ཞིག་བསགས་ཡ་མ་གཏོགས་ལས་བཟང་པོ་ཞིག་བསགས་ཡ་མེད་པ་རེད། དེ་ཡིན་དུས་ག་ལ་ཕྱིན་ཅི་ལོག་ལྡོག་ཡག་གི་ཆེད་དུ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། གསུངས་བཞག་ད་དེའི་གཞུག་ལ། ད་ཕལ་ཆེར་ངེད་ཀྱི་རྩ་བ་དེ་བར་དུ་གྲ་སྒྲིག་བྱས་ཡིན་ཟེར། ད་རྩ་བ་གསུམ་པ་བར་དུ། དེ་གི་ག་རེ་ཟེར་བ་དེ། ལེའུ་གཉིས་པ། ལེའུ་གཉིས་པ་གི་ཚིགས་བཅད་གསུམ་པ་བར་དུ། ཚིགས་སུ་བཅད་པ་གསུམ་པ་བར་དུ། འོ་དེ་བར་དུ་བྱས། ད་ལྟ་དེ་དྲི་བ་དང་པོ་དེ་ཞུས་ཚར་བ་བྱས། ཤོག་གྲངས་དེ། ཤོག་གྲངས་དེ་ཤོག་གྲངས་82། ད་83། 83་སྒང་སླེབས་སོང་ཨ། ཤོག་གྲངས་དེ་བྱས་དེ་དེ་རེད། དབུ་མ་རིན་ཆེན་ཕྲེང་བ། དབུ་མ་རིན་ཆེན་ཕྲེང་བའི་གི་དོན་གསལ་བར་བྱེད་པ་རྒྱལ་ཚབ་རིན་པོ་ཆེས་མཛད་པའི་གི་དེ་རེད། ག་རེ་ཟེར། རིན་ཆེན་ཕྲེང་བའི་དར་ཊིཀ་ཟེར་ཡ་དེ། ད་རྒྱལ་ཚབ་རིན་པོ་ཆེས་མཛད་པའི་གི་དབུ་མ་རིན་ཆེན་ཕྲེང་བའི་གི་འགྲེལ་བ་དེ་ལ་དར་ཊིཀ་ཟེར་གི་རེད། རྒྱལ་ཚབ་དར་ཊིཀ་ཟེར་རོ། འོ་ད་དེ་དེབ་དེ་པར་སྐྲུན་བྱེད་ཡག་གི་གཞུང་དེ་ནི་ཝཱ་ར་ཎ་སི་ནས་ཐོན་རྒྱུ་དེབ་ཅིག་འདུག་དེབ་ཅིག་དེབ་དེ་རེད། དེ་ལ་ཡང་རྒྱལ་ཚབ་རིན་པོ་ཆེས་གསུངས་བཞིན་རྒྱུ་རེད། འགྲེལ་བ་དེ། འགྲེལ་བ་དེ་རྒྱལ་ཚབ་རིན་པོ་ཆེས་གསུངས། རྩ་བ་དེ་ད་མགོན་པོ་ཀླུ་སྒྲུབ་རེད་བ། དེ་དེབ་དེ་ཡོད་པ་ཡིན་ན་དེབ་དེ་ལ་ཡང་ཤོག་གྲངས་བྱས་པ་ཡིན་ན་ཤོག་གྲངས་83། དེ་ནས་ལེའུ་བྱས་པ་ཡིན་ན་ལེའུ་གཉིས་པ། དེ་ནས་ལེའུ་གཉིས་པའི་གི་ཚིགས་བཅད་ཚིགས་སུ་བཅད་པ་ཚིག་རྐང་ཚིགས་བཅད་བྱས་པ་ན་ཚིགས་བཅད་གསུམ་པ། འོ་དེ་བར་དུ་ཚིགས་བཅད་གསུམ་པ་བར་དུ་བཞག་ཡོད་རེད།